ས་ནི་རང་ཚོགས་ཆུང་བུད་མེད་ར། ནོར་པ་བ་བའི་ཡོང་གི་ཁོ་རང་གི་ཁ་ཉི་མ་བྷུ་ཊན་གྱི་ད་ལྟ་ཁོ་རང་གི་ལས་འགུལ་ཞིག་བརྩམས་འདུག་རང་བཙན་རྒྱ་གར་རང་བཙན་ཐོབ་ཚར་རྗེས་ལ་ས་མེད་མཁན་ལ་ས་སྤྲད། རྒྱ་གར་གཞུང་རྩ་ནས་ལེན། མི་ཡང་ས་མང་པོ་ཡོད་མཁན་རྩ་ནས་ས་ཚུར་སྤྲད་ད་ལབ། ཨ་ནི་ས་མེད་མཁན་ལ་མར་སྤྲད། བྷུ་ཊན་ལ་ནི་ཚོགས་པ་ཅིག་བཙུགས་འདུག་འོ་འདི་གི་བརྒྱུད་ནས་ནི་འདི་ས་ཆ་འདི་ཐོབ་རེད། ཁོ་རང་ཨ་ཅཱརྱ་བི་ནོ་བ་བྷ་ཝེ། ཨ་ལེ། གྷན་དྷི་གི་ད་སློབ་ཕྲུག་ཚོགས་ཆུང་གཅིག་བཟོས་རོགས། དེ་ག་བ་ད་འབྲས་ལྗོངས་ཡོངས་ལ་ད་ཕན་ཐོགས་ཤོས་དེ་ནར་སི་ཀིན་ཀྱང་ལས་ཀ་ཕྱག་ལས་ཡག་ཤོས་གནང་མཁན་གཅིག་ང་རང་ཆགས་འདུག་གོ་སྐབས་གཅིག་ལ་ད་ངས་བྱས་མ་རེད། ལའོ། འདི་དཀའ་ངལ་འཕྲད་ང་རང་ཚོ་ཁྱེད་ཚང་ལ་མོ་ང་རང་ཚོ་ཡག་པོ་ཅིག་ཤེས་ཆོག་ཐོག་ལ། སྤྱི་བཏང་ད་ལྟའི་ཆར་ད་མེད་པ་10ནས་15བར་ཉི་མ་ལ་དབྱར་ཁ་འགྲོ་ཞིག་ན་15ནས་20བར་རུ། ཧོ་པི་ཊལ་ལ་མང་པོ་ང་ཚོ་དེ་གཞིས་ཆགས་ས་ཁྱབ་ཁོངས་ཆེན་པོ་རེད། ཨ་ནི་རྒན་རྒོན་གཅིག་པུ་གཅིག་པུ་མང་པོ་ཡོད་དུས་ནང་ལ་སྐད་བཏང་གི་འདུག་ད་འདི་དཔེ་ཀ་ལི་ཊི་གི་ཧོམ་ཡག་ཆེ་མང་ཆེ་ཨེ་ཙམ་ལ་སྨན་ཁང་ཁྲིད་ད་དུ་ཡོད་རེད། དེ་ཚོ་ལ་ཡང་ང་ཚོ་ཕེ་སི་ལི་ཊི་དེ་ཚོ་ཚང་མ་ལུང་པ་ཁ་ཤས་ཡང་ལངས་མ་ཐུབ་ལུང་པ་ཐོན་མ་ཐུབ་བྱེད་ཀྱི་འདུག་ཡང་སག་ཤན་ཊུབ་ཆུ་ཆུ་ཝ་ཊར་ཕི་ཊི་ཨོག་སི་ཇན་དེ་ཚང་མ་ཕེ་སི་ལི་ཊི་དེ་ཚོ་ཚང་མ། ད་ཧོམ་ཝི་ཛིཊ་དེ་ཕན་ཐོགས་ཤོས་རེད། རྒན་རྒོན་མང་པོ་རེད་བ། དཀའ་ལས་དེ་ཏོག་ཙམ་ཡོད་རེད། ལགས། ཐུགས་རྗེ་ལགས་སོ། དེ་ཐོག་བཀའ་མོལ་གནང་ཡ་བྱས། དེ་རིང་ནས་བརྗོད་གཞི་གཉིས་པ་དེ་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་གནས་བབ་རེད། ད་ག་ནང་བཞིན་རྒྱ་ནག་དང་བོད་ནང་གི་གནས་བབ་དེ་ག་རེ་ཡིན་མིན་སྐོར་ཁོང་གསལ་པོ་ཚུལ་ཁྲིམས་མཆོག་ངས་མང་པོ་ཞུ་མ་དགོས། ཁོང་རྣམ་གཉིས་ཀྱིས་བཀའ་གནང་རོགས་ཞེས་ཞུས་ཡིན། འདི་མཇུག་དེ་ལ་ཡང་མང་ཚོགས་ཀྱིས་ཨ་ནི་བཀའ་འདྲི་དགོངས་སྐོར་ཞུ་ཡ་དང་འདི་འདྲ་ཡོད་ན་ང་ཚོ་གོ་སྐབས་ཐོབ་ཀྱི་ཡིན། ཨ་ནི་འདི། ཐོག་མ་དེ་ལ་ཡ་དོན་གྲུབ་གླིང་གཞིས་ཆགས་ཀྱི་ཚོགས་ཁང་ཆེན་མོའི་ནང་ལ་ཕེབས་བསྡད་པའི་སྐྱབས་གནས་དགེ་འདུན་གྱི་སྡེ་ད་ག་ནང་བཞིན་པའི་དེ་ལ་ཡ་ཕྱག་སྦྲེལ་སྤྱི་འཐུས་སྐུ་ངོ་གསེར་རྟ་ཚུལ་ཁྲིམས་མཆོག་ཨོ་སིང་དེ། ཨོ་ད་ཨོ་སི་ཊ། ཧ་ལོ་ཧ་ལོ་ཧ་ལོ། མ་ཏི་སི་ལོ་ཞིག་སི། ཨོ་བྱས་ཙང་ སྐུ་ངོ་ཕྱག་སྦྲེལ་སྤྱི་འཐུས་སྐུ་ངོ་གསེར་རྟ་ཚུལ་ཁྲིམས་མཆོག་དང་ད་ག་ནང་བཞིན་པའི་དེ་བདེ་སྐྱིད་གླིང་ས་གནས་ཀྱི་ཁྱབ་ཁོངས་ཀྱི་ཟེར་བ་རེད། ད་བདེ་སྐྱིད་གླིང་ས་གནས་གཙོས་པའི་གི་ལྡེ་ར་ལྡུན་གཡས་གཡོན་གྱི་ས་གནས་འགོ་འཛིན་སྐུ་ངོ་དོན་གྲུབ་རྒྱལ་པོ་ལགས། དེ་ས་གནས་ཀྱི་དྲུང་ཆེ་དབུས་པའི་ལས་བྱེད་དང་མི་མང་ཚང་མ་སློབ་ཕྲུག་བཅས་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་གོང་དུ་ད་ལྟ་དེ་བརྗོད་གཞི་མར་གསལ་བསྒྲགས་གནང་བ་ནང་བཞིན་གྱི་བརྗོད་གཞི་དེའི་ཐོག་ལ་ཡང་ངས་ད་ཚང་མ་ལོ་མཛད་བྲེལ་ཡོད་རེད། ངས་རྒྱུན་རིང་པོ་མེད་པའི་ཐོག་ནས་སྙིང་བསྡུས་ཅིག་ད་ཞུ་ཡས་འདི་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཡ་ཞུ་ཡས་རེད། ད་འདིའི་ཐོག་ལ་ཡ་ད་རྣམ་པ་ཚོ་དེ་རིང་སང་དྲ་རྒྱའི་གི་བརྒྱུད་ལམ་གྱི་ཐོག་ནས་གནས་སྟངས་མང་པོའི་ཐོག་ལ་ཡ་ཞིབ་ཕྲ་མཁྱེན་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ཐོག་ནས། སྐབས་17པའི་གྲོས་ཚོགས་ཀྱི་ག་ས་ད་ལོ་གཉིས་དང་ཕྱེད་ཀ་ཚར་བྱས། ལོ་གཉིས་དང་ཕྱེད་ཀའི་གཞུག་ལ་ཡ་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡ་བརྗོད་གཞི་མར་གཏན་འབེབས་གནང་ཡོད་རེད། བྱས་ཙང་བརྗོད་གཞི་གཏན་འབེབས་གནང་བ་དེ་གཉིས་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་འདི་རེད། བརྗོད་གཞི་ད་ག་རང་དང་འབྲེལ་བའི་ཐོག་ནས་ངས་ཀྱི་ད་གང་ལྟར་ཚིག་གཅིག་གཉིས་ཅིག་ཞུ་ཡས་ཀྱི་འདུག་ཟེར་ཡིན། བྱས་ཙང་ད་ང་རང་ཚོ་ཚང་མ་ལོ་མཁྱེན་མཁྱེན་པ་རེད། དེང་སང་གི་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ང་ཚོའི་བོད་པ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་རེད། གཙོ་བོ་དེའི་ཐོག་ནས་ང་རང་ཚོ་གནས་སྟངས་གང་ཅིའི་ཐད་ལ་ཡ་ཡག་པོ་ཆགས་ཡོད་རེད། བཟང་པོ་ཆགས་ཡོད་རེད། གནས་སྟངས་བཟང་པོ་དང་ཡག་པོ་ཆགས་པའི་སྐབས་ལ་ཡ་ཨ་ནི་ང་ཚོས་ཀྱི་རྣ་བ་རེ་ཏོག་ཙམ་དག་བྱས་སྤྱི་ཚོགས་ནང་ལ་ཡ་ལབ་གླེང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དོན་དག་དངོས་གནས་དེ་ཕར་བཞག་བྱས། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཚོ་སུ་འདྲ་ཅིག་ནས་ཀྱི་ད་ལྟའི་གནས་བབ་བཟང་ངན་ག་འདྲས་ཅིག་ལ་གར་གནས་ཡོད་ནས་ཀྱི་གཙོ་ཆེན་ད་ང་ཚོ་ཚང་མ་ལོ་སྤྱི་ཚོགས་ནང་ལ་ཡ་སྐྱབས་བཅོལ་བའི་མི་རིགས་ཅིག་དང་སྐྱབས་བཅོལ་བ་ཅིག་ཡིན་པ་རེད། དེ་ཡིན་ནས་ཀྱི་ང་ཚོ་གཞན་ལས་ལྷག་ཅིག་གནས་སྟངས་ཡོད་རེད། དེ་གས་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་པ་དེ་ང་ཚོ་དུས་རྒྱུན་དུ་ནས་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་གང་ཡིན་པ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ང་ཚོ་སྤྱི་ཚོགས་ག་འདྲས་ཅིག་གི་ཐོག་ལ་ག་བ་ཅིག་ཕྱིན་པ་ནས་དཀའ་ངལ་འཕྲད་དུས་ཙམ་པ། ཨ་ནི་ག་རེ་ལབ་དགོས་རེད། གོ་བརྡ་མ་འཕྲོད་སྐབས་དེ་ལ་ཡ་ཏཱ་ལའི་བླ་མའི་མི་ཡིན་ཟེར་ལབ་དགོས་རེད། ད་དེ་རིང་སང་ང་རང་ཚོ་གི་གནས་སྟངས་གང་ཅིའི་ཐད་ལ་ཡ་ཏོག་ཙམ་ཆགས་དུས་ཙམ་པ། རྒྱལ་བ་རིན་པོ་ཆེ་ལ་གི་མཚན་སྨད་ཞུ་མཁན་ཏོག་ཙམ་ཏོག་ཙམ་སླེབས་ཡོང་གི་ཡོད་རེད། ནང་ཚོགས་ལ་ཡིན་ནའི་གི་གནད་དོན་བདེན་དང་མ་བདེན་གྱི་ཐོག་ལ་ཡ་བཤད་རེས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་བཀའ་མོལ་དེ་འདྲའི་དང་གནད་དོན་དེ་འདྲའི་མང་པོ་བྱུང་བའི་སྐབས་ལ་ཡ་ང་ཚོའི་གི་གཅིག་སྒྲིལ་གྱི་ནུས་པ་ལ་ཡ་དོ་ཕོག་འགྲོ་ཡས་དང་ང་ཚོའི་བསོད་ནམས་ཉམས་ཡས་ཀྱི་གཞི་རྩ་གཙོ་བོ་ཞིག་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་འདི་ཚོའི་ཐོག་ལ་ཡ་ད་དེང་སང་སྤྱི་ཚོགས་ནང་ལ་མང་པོ་གསན་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡིན་ནའི་གི་དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་གི་ཡོད་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ནའི་གི་དེ་འདྲའི་གནང་མཁན་ཐོག་ལ་ཐུགས་སྣང་དང་ཨ་ནི་འདི་ཚོའི་ཐོག་ལ་ཡ་ཨ་ནི། ག་རེ་ཡིན་མིན་གྱི་ཐོག་ལ་ཡ་ཞིབ་འཇུག་ག་རེ་བྱས་ན་ཡག་ག་འདུག་དེ་ཚོའི་ཐོག་ལ་ཡ་སོ་སོ་སོའི་གི་གནས་བབ་ལ་དཔག་པའི་གི་གནང་ཕྱོགས་དེ་ག་དེ་གནང་དང་གནང་བཞིན་པ་རེད། འདི་འདྲའི་གནས་སྟངས་ཐོག་ནས་ཡང་གཞུང་གི་དང་སྒྲིག་འཛུགས་ཐོག་ནས་དེང་སང་སྤྱི་ཚོགས་ནང་ལ་དེ་འདྲའི་མང་པོ་ཞེ་པོ་ཞིག་འདུག་གལ་དགོས་ཤིག་གནང་གི་ཡོད་མ་རེད། གནང་གི་ཡོད་ས་མ་རེད། འོ་དེ་འདྲས་མ་དགོངས་རོགས་བྱེད་ཟེར་བྱས་ངས་ཞུ་བའི་གཙོ་བོ་གཅིག་དེ་ཡིན། དེ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ལ་ཟེར་ནའི་རེད། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་བརྗོད་གཞི་ཁོ་རང་སྒང་ལ་ཡ་ཐད་ཀར་དུ་ཞུས་པ་ཡིན་ན། ཚང་མས་མཁྱེན་གསལ་རེད། ད་ཅི་གོང་དུ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཐོག་ལ་ང་ཚོ་བསམ་དགོས་རེད། བཀའ་དྲིན་ཚོར་དགོས་རེད། བཀའ་དྲིན་མ་ཚོར་ན་དྲིན་འཇལ་དྲིན་ལན་ལོག་འཇལ་བྱས་པ་ཡིན་ན་ལས་རྒྱུ་འབྲས་འགྲུབ་མ་རེད་ཟེར་དེ་ཚོའི་གི་རྒྱུ་མཚན་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་16ལ་ཕེབས་པ་ནས་བཟུང་བྱས་རེད་བ། དུས་ད་ལྟ་དགུང་ལོ་90ལ་ཡར་ཕེབས་ཀྱི་ཡོད་རེད། ད་བོད་ལུགས་བྱས་ན་དགུང་ལོ་90ལ་ཕེབས་ཏེ། དུས་ད་ལྟ་བར་དུ་ང་རང་ཚོ་ལ་ཡ་རེད་བ། བོད་དང་བོད་མིའི་ཆེད་དུ་ཨ་ནི་ག་རེ་དགའ་འདུག་ག་རེ་ཡག་འདུག་ཟེར་བྱས་འཛམ་བུ་གླིང་ལ་ཡ་བོད་དོན་ཐོག་ལ་ཡ་སྐུ་ལས་བསྐྱོན་བྱས་ང་རང་ཚོ་གནས་སྟངས་འདི་ག་འདྲ་ཡིན་མིན་དེ་མཁྱེན་བསྡད་པ་རེད། ད་ལྟའི་ཚོད་ལ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་པ་གཅིག་པོ་ལ་བཀའ་དྲིན་ཆེན་པོ་མིན་པ་ཙམ་མ་ཡིན་པར་འཛམ་བུ་གླིང་གི་དབུ་ཁྲིད་ནང་ནས་ཀྱི་དབུ་ཁྲིད་བླ་ན་མེད་པ་གཅིག་དང་དབུ་ཁྲིད་མང་པོའི་ནང་ནས་གང་ལྟར་མཚན་སྙན་གྲགས་ཆེ་བ་གུས་བཀུར་བྱེད་ས་གཅིག་གི་མི་སྣ་ད་བླ་ཆེན་འཛམ་བུ་གླིང་གི་དབུ་ཁྲིད་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་དགུང་ལོ་16ལ་ཡང་ཆབ་སྲིད་ཀྱི་སྐུ་དབང་བཞེས་དུས་ཙམ་པ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་ད་མི་ཕལ་པ་གཅིག་གི་ཐོག་ནས་བཀའ་མོལ་ཁ་ཐུག་ཞུ་བ་ཡིན་ན་རྩབ་རན་རེད། ཨབ་སུ་མ་ཐོན་གནས་སྟངས་ཤིག་རེད། དེ་འདྲའི་ཅིག་སྐབས་ནས་བཟུང་བྱས་དུས་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ང་རང་ཚོ་ག་ལ་སྐུ་ལས་བསྐྱོན་པ་ནས་བསྐྱོན་ནས་འདུག་ཞུ་བ་རེད། དེ་ནས་མཐར་ད་1900 ནས་59ལ་ང་ཚོ་ས་ཤོར་ནས་བཟུང་བྱས་ད། བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཡང་གང་ལྟར་ཚང་མས་ཀྱིས་མཁྱེན་གྱི་རེད། རྒྱ་མིའི་འོག་ལ་ང་ཚོ་ཆིངས་ཡིག་དོན་ཚན་17བཞག་དུས་ཙམ་པ། རྒྱ་མིའི་མཉམ་དུ་ད་དེ་ལ་ཡང་ཐབས་ལམ་གཅིག་དང་རེ་བ་གཅིག་དང་ཨའུ་ཙི་ཡོང་བསམ་བྱས་ཁོ་ཚོ་གི་བཙན་དབང་འོག་ལ་བཞག་པ་དེ་ང་ཚོས་ཀྱི་རེ་བ་ཞིག་བརྒྱབ་བྱས། དེ་དུས་ཙམ་པ་ནས་རྒྱ་མིའི་མཉམ་དུ་དེ་གི་ཐོག་ལ་ཡང་ང་ཚོ་ཆིངས་ཡིག་དོན་ཚན་17བཞག་ཡོད། ཡིན་ནའི་ད་59འི་ལོ་ལ་གང་ལྟར་མཐར་རྒྱ་མི་ལ་ཡིད་ཆེས་བློས་འགེལ་བྱེད་མ་ཐུབ་གནས་བབ་ཐོག་ནས་ང་ཚོ་སྐྱབས་བཅོལ་ལ་ཡོང་དགོས་ཐུག་པ་རེད། དེ་ནས་སྐྱབས་བཅོལ་ལ་སླེབས་པ་ཐག་ནས་ཕེ་སི་བུག་ལ་དང་པོ་ད་ག་རང་ལ་ཡ། གསར་འགོད་པ་ལ་ཡ་གསལ་བསྒྲགས་གནང་དུས་ཙམ་པ་ཆིངས་ཡིག་དོན་ཚན་17འདི་ང་ཚོའི་ངོས་ནས་རྩིས་མེད་ཡིན་པ། རྒྱ་མིའི་འོག་ལ་བཙན་འོག་ཐོག་ནས་བཞག་བཅུག་པ་རེད་བ། བོད་དེ་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་ཡིན་པ་ལ་སོགས་པའི་གི་གསལ་བསྒྲགས་འཛམ་གླིང་ལ་ཡོངས་གྲགས་གནང་ནས་བཞུགས་པ་རེད། ཡིན་ནའི། 79ནས་བཟུང་བྱས་བོད་ནང་གི་གནས་སྟངས་ལ་ཡང་འགྱུར་བ་ཅིག་ཕྱིན། མའོ་ཙེ་ཏུང་ཤི་ཚར་བའི་རྗེས་ལ་ཡང་གང་ལྟར་གནས་སྟངས་བྱས་བྱས། ཏེང་ཞའོ་ཕིང་ལ་ཡང་རང་བཙན་མིན་པའི་གི་བཀའ་མོལ་ག་འདྲ་ཞིག་གནང་པ་ཡིན་ནའི་གི་ང་ཚོ་གནང་ན་འགྲིག་གི་རེད་ཟེར་ཡས་ཅིག་གི་བཀའ་མོལ་ཅིག་བྱུང་བའི་ཐོག་ནས་ཨ་ནི་བོད་ལ་ཡང་གཟིགས་སྐོར་ཐེངས་མ་གཉིས་གསུམ་གཉིས་པ་དང་པོ་གཉིས་པ་གསུམ་པ་ཞིག་འདུག་ཕེབས་གནས་སྟངས་ཀྱི་ཐོག་ནས་སྲིད་བྱུས་ཀྱི་ཐོག་ལ་ཏོག་ཙམ་གྱི་གུ་ཡངས་ཅིག་བྱུང་བྱས་བོད་ནང་གི་གནས་སྟངས་ག་འདྲ་ཡིན་མིན་ཐོག་ལ་ང་ཚོ་རྟོག་ཞིབ་བྱེད་ཡས་དང་རྒྱུས་མངའ་བྱེད་ཡས་ཀྱི་གོ་སྐབས་བྱུང་བ་རེད། འདིའི་རྗེས་ལ་ཡང་བོད་ནས་ང་ཚོ་བོད་པ་མང་པོ་ཅིག་མར་བཙན་བྱོལ་ལ་ཡང་ཕེབས་ཐུབ་ཡས་དང་སློབ་གྲྭ་ཁག་ལ་ཕེབས་ཐུབ་ཡས་དགོན་པ་ཁག་ལ་ཡང་བསླབ་པ་སློབ་གཉེར་གནང་ཡས་ཀྱི་གནས་སྟངས་ང་རང་ཚོ་གི་རིག་གཞུང་རེད། སྐད་ཡིག་རེད། ང་རང་ཚོ་གི་འཐབ་རྩོད་ལ་ཕན་པའི་གི་ལས་དོན་གལ་ཆེ་མང་པོ་ཅིག་བསྒྲུབས་བསྡད་ཡོད་རེད། ད་གང་ལྟར་ཡང་ཉིད་བོད་པའི་གི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་པ་གི་དེའི་དགོངས་གཞི་ལ་ཡང་གང་ལྟར་རྒྱ་མིའི་མཉམ་དུ་གང་ལྟར་ད་རྒྱལ་ཁབ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཉམ་དུ་གང་ལྟར་ཅིག་ཁོ་ཚོ་ཡིན་ནའི་སེམས་པ་བཞག་ཡོད་རྒྱུ། ང་རང་ཚོ་ཡིན་ནའི་གི་སོ་སོའི་སྐད་ཡིག་ཆོས་དང་རིག་གཞུང་དེ་གས་དེ་མི་ཉམས་རྒྱུན་འཛིན་ཆེད་དུ་མཉམ་དུ་ད་གང་ལྟར་དེ་གི་སྲིད་བྱུས་ཅིག་དགོངས་པ་བཞེས་པ་དེ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་རེད། དབུ་མ་ཟེར་དེ་དཀྱིལ་དེ་རང་བཙན་ཡིན་པ་དེ་ཡང་རྩོད་པ་མེད་པ་ཐོག་ནས་ཡིན་ནའི་གི་ད་རང་བཙན་མ་རྩོད་པ་བྱས་བྱས་རང་བཙན་དགོས་ཡོད་ཟེར་གྱི་མ་གསུངས་པ་བྱས་བྱས་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རྒྱ་མིའི་མཉམ་དུ་བསྡད་བྱས་སོ་སོའི་ངོ་བོ་སྲུང་སྐྱོབ་བྱས་དེའི་ཐོག་ལ་ཡང་ཕེབས་བྱས་འདུག་སེ་རེད། དེ་འདྲའི་གི་དགོངས་གཞི་དེ་འདྲ་ཡོད་པའི་སྒང་ལ་ཡང་1996ལོ་ལ་ཡང་གང་ལྟར་ད་དེ་འདྲའི་གི་སྲིད་བྱུས་དེའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་པ་གི་ཐག་གཅོད་འདི་རལ་གྲི་གནམ་གཡུག་གི་ཐག་གཅོད་མ་ཡིན་པ། རྒྱ་ཆེའི་མི་མང་གི་དགོངས་ཚུལ་དགོངས་པ་ག་རེ་ཡིན་མིན་དེ་མཁྱེན་རྟོགས་ཡོང་ཡའི་ཆེད་དུ་དེའི་སྐབས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ། དྲུང་ཆེ་རྣམ་པ། སྤྱི་འཐུས་རྣམ་པ་བཅས་མི་མང་ནང་ལ་མར་ཕེབས་བྱས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡང་ཆབ་སྲིད་ཀྱི་ལངས་ཕྱོགས་ག་འདྲས་ཅིག་སྒང་ལ་ཡང་བསྐྱོད་ན་ཡག་ག་ཡོད་མེད་ཀྱི་ཐོག་ལ་ཡང་ལམ་སྟོན་ཟེར་ནི་རེད། གོ་སྟོན་གོ་སྐོན་དུ་གནང་ཡ་ཆེད་དུ་ཕེབས་བྱས། དེའི་སྐབས་ཀྱི་ན་བརྗོད་གཞི་ལ་ཆ་བཞག་པ་ཡིན་ན། རང་བཙན་གཙང་མ། བདེན་པའི་ཨུ་ཚུགས། རང་ཐག་རང་གཅོད། དབུ་མའི་ལམ་ལ་སོགས་པའི་གི་གནད་དོན་གྱི་ཐོག་ལ་ཡང་མི་མང་ལ་གོ་རྟོགས་སྤེལ་བྱས་མཐར། བོད་ཕྱི་ནང་གཉིས་ཀྱི་རྒྱ་ཆེའི་མི་མང་གི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ཐུགས་ཐག་ག་འདྲས་བཅད་པ་ཡིན་ནའི་གི་འདི་ལ་ཡ་འགྲོ་གི་ཡིན་ཟེར་གི་རེ་བ་རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡིན་ཆེས་གནང་རོགས་བྱེད་ཅེས་ཞུས་པ་འདི་གི་གྲངས་འབོར་ཟེར་བ་རེད། བརྒྱ་ཆ་ལ་ཕར་ཕབ་པ་ཡིན་ན་ཨ་ནི་64དང་ཚེག་61ཐོག་ནས་དེ་འདྲས་ཅིག་ཕེབས་པའི་ཐོག་ནས་དུས་འདིའི་རྗེས་ནས་བཟུང་བྱས། ང་རང་ཚོ་གི་གཞུང་གི་བཞེངས་ཕྱོགས་དེ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་བོད་དོན་བདེན་མཐའ་གསལ་ཡག་སྒང་ལ་འབད་བརྩོན་གནང་ཡག་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་འདི་རེད། ཁྲིམས་བཟོ་ལྷན་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་གི་1996གི་གཞུག་ལ་ཡ་ད་ག་ད་98ཙམ་ནས་ད་ལྟ་བར་དུ་གཞུང་འབྲེལ་གྱི་གྲོས་ཆོད་ག་འདྲས་བཞག་པ་ཡིན་ནའི་གི་སོ་སོ་སྒེར་གྱི་བསམ་ཚུལ་ག་རེ་ཡིན་ནའི་མིན་ནའི་གི་གཞུང་གི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ཀྱི་ཐོག་ལ་ཡང་གཏན་འབེབས་གནང་དུས་ཙམ་པ་སྤྱི་མོས་ཀྱི་ཐོག་ནས་ད་ལྟ་བར་དུ། སྤྱི་མོས་ཀྱི་ཐོག་ནས་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་བྱས་འདུག་ཕེབས་བསྡད་པའི་གནས་སྟངས་ཅིག་ཆགས་ཡོད་རེད་ཅེས་བྱས། ད་འདི་ངས་གཞུང་གི་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་སྤྱི་བཏང་ད་ཚང་མས་མང་པོ་ཞིག་མཁྱེན་གྱི་རེད། མང་པོ་ཞུས་ནས་ཡང་དུས་ཚོད་དང་གང་ཅིའི་ཐོག་ནས་ཀྱི་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་རེད། རང་བཙན་དང་དབུ་མ་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལ་ཡ་ལབ་གླེང་རེ་ཞིག་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། མདོ་དོན་ཡང་སྙིང་ང་ཚོ་དབུ་མ་རྩོད་ཀྱི་ཡོད་ནའི་རེད། རང་བཙན་རྩོད་ཀྱི་ཡོད་ནའི་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་ཅིག་མ་གཏོགས་ཅིག་གིས་རྒྱ་མི་མཉམ་དུ་དམག་རྒྱབ་ཡ་དང་གྲི་མེ་མདའ་འཁྱེར་ནས་འགྲོ་ཡ་གི་ལམ་ཁ་ཅིག་མེད་པ་དེ་ཡོངས་གྲགས་རེད། འཛམ་བུ་གླིང་གི་ཆབ་སྲིད་ ཚོགས་པ་དང་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་ཡང་ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། ཞུ་གཏུག་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་གནང་མཁན་ཁག་ཅིག་ཡོད་རེད། མ་གནང་ཁག་ཅིག་ཡོད་རེད། ཟོན་བྱེད་མཁན་ཁག་ཅིག་ཡོད་རེད། མདོ་དོན་ཡང་སྙིང་བོད་དོན་གྱི་འཐབ་རྩོད་ཀྱི་ཆེད་དུ་ང་རང་ཚོ་གི་ནུས་པ་གཙོ་བོ་དེ་ག་རེ་ཟེར་ན་གཅིག་སྒྲིལ་གྱི་ནུས་པ་དེ་རེད། གཅིག་སྒྲིལ་གྱི་ནུས་པ་ཐོག་ལ་ཡང་ང་ཚོ་མི་མང་ཚང་མའི་ཐོག་ནས་དོ་ཕོག་མ་འགྲོ་ཅིག་དང་ཤུགས་སྐྱོན་དགོས་ཡ་ཅིག་དང་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཕྱི་རྒྱལ་གྱི་རྒྱལ་ཁབ་སྟོབས་ཆེན་ག་འདྲས་ཅིག་ཡིན་པ་ཡིན་ནའི་གི་ང་ཚོ་ལ་ཡ་བདེན་པ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་དང་སྙིང་རྗེ་དང་དེ་འདྲས་ཡོད་སྲིད་ཀྱི་རེད། ཡིན་ནའི་གི་མཐའ་མའི་ཐག་གཅོད་བྱེད་དུས་ཙམ་པ་རྒྱལ་ཁབ་སོ་སོའི་གི་ཁེ་ཕན་དེ་སུ་ཡིན་ནའི་བློས་བཏང་གི་མ་རེད། བདེན་པ་དང་དྲང་པོ་ལ་སྙིང་ཉེ་བོ་ག་ཚོད་ཡིན་ནའི་གི་མཐའ་མ་སོ་སོའི་གི་ཁེ་ཕན་དེ་རྩ་ཆེ་བརྩི་གི་རེད། དེ་འདྲའི་ཅིག་གི་གནས་བབ་ཀྱི་ཐོག་ནས་ང་རང་ཚང་མའི་ཐོག་ནས་གང་ལྟར་དགོངས་པ་བཞེས་དགོས་ཡ་དེ། ད་ང་ཚོ་རིག་པ་སྒྲིམ་དགོས་ཡ་ཡིན་པ། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་པ། ད་མཇུག་མ་ལོ་ནས་བཟུང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་བྱས་པ་ཡིན་ན་དགུང་ལོ་90་ཕེབས་བྱས། ཨ་ནི་མཇུག་མ་ལོ་ཕྱི་ཟླ་2025་གི་ཕྱི་ཟླ་7་པའི་གི་ཚེས་པ་6་ནས་2026་གི་ཕྱི་ཟླ་7་པའི་ཚེས་པ་6་བར་དུ་ལོ་གཅིག་འཁོར་མ་བྱམས་བརྩེའི་ལོ་ཞེས་བྱས་སྲུང་བརྩི་ཞུ་གི་ཡོད་རེད། མཛད་སྒོ་གནང་གི་ཡོད་རེད། Year of Compassion ཞེས་བྱས་འདུག་སྲུང་བརྩི་གནང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ནས་ང་ཚོ་སྲུང་བརྩི་བརྟན་བཞུགས་རྒྱས་པོ་དེ་འདྲ་གནང་གི་ཡོད་རེད། གནང་འོས་པ་རེད། ཡིན་ནའི་གི་ང་ཚོ་ག་རེ་ཐུགས་ལ་དགོངས་དགོས་ཟེར་ན། དེ་གས་དེ་གནང་པའི་ཞོར་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་ཡར་ཕེབས་དུས་ཙམ་པ། ང་ཚོའི་བོད་པའི་གི་འཐབ་རྩོད་དང་ང་རང་ཚོ་བོད་པའི་མི་རིགས་ལ་ཡ་སེམས་ནང་ལ་ཡ་སྙིང་དངངས་འཚབ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་སྐབས་དེ་ལ་ཡ་ང་ཚོ་ཚང་མའི་གི་ཐོག་ནས་ནུས་པ་མཉམ་སྤུངས་ཐོག་ནས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་གི་དེ་འདྲའི་ཅིག་གི་ཐོག་ནས་ངས་མཚམས་བཞག་གི་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་དོན་གྲུབ་གླིང་གཞིས་ཆགས་ཀྱི་ཚོགས་ཁང་ནང་ལོགས་ལ་ཡར་ཕེབས་པའི་ཕྱག་སྦྲེལ་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་དང་། དེ་ནས་ལྡེ་ར་ལྡུན་ས་གནས་འགོ་འཛིན་མཆོག་ད་ག་ནང་བཞིན་གྱི་དོན་གྲུབ་གླིང་གི་གཞིས་ཆགས་ཀྱི་དྲུང་ཡིག་ཆེན་མོ། ད་ག་ནང་བཞིན་གྱི་ས་གནས་ཀྱི་ལས་བྱེད་དང་འཕགས་པའི་དགེ་འདུན་པ། དེ་ནས་སེར་སྐྱ་མི་མང་ཡོངས་སུ་རྫོགས་པ་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ནས་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་དེ་རིང་ང་ཚོ་འདི་ལ། གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་སྐབས་རེ་རེ་ལ། དེ་ནས་སྤྱི་འཐུས་དེ་ཚོ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བྱས་ནས་ཟབ་བགོས་བྱས་བཞག་པའི་གི་ཐོག་ནས། དེ་ནས་འཚམས་འདྲི་ལྟ་སྐོར་ད་ག་ནང་བཞིན་གྱི་ད་ལྟ་ས་གནས་ཀྱི་ལས་དོན་ལ་ཡ་དེ་འགན་འཁུར་ལེན་ཡ་དེ་ཚོ་གི་ཐོག་ནས་ཆ་བགོས་བྱས་བཞག་ཡོད་རེད། བྱས་ཙང་དེ་འདྲའི་འདྲའི་གུ་རུ་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་དང་། དེ་ནས་གུས་པ་ལ་མཚོན་ན་ད་ལྟ་ས་གནས་ལྡེ་ར་ལྡུན་ཕྱོགས་ཀྱི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཀྱི་ས་ཁོངས་དེ་ཚོ་ལ་ད་ལོ་གཉིས་དང་ཕྱེད་ཀ་འདྲ་བོ་ཞིག་རིང་ལ་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་འདི་ལ་བཅར་རེད། དེའི་རྗེས་ནས་སྤྱི་ཟླ་5་པ་གི་རྗེས་ལ་འོས་བསྡུ་ཆེན་མོ་འགོ་ཐུག་གི་ཡོད་ཙང་། དེ་ནས་མ་འོངས་པའི་ལོ་གཅིག་གི་རིང་ལ་བཅར་ཡག་གི་དུས་ཚོད་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ས་གནས་ལ་བཅར་རེད། ཡང་ཕྱོགས་གཅིག་ནས་ང་ཚོ་ས་གནས་ལ་ཅིག་དགུན་ཚོང་གི་དུས་ཚོད་ལ་ཐུག་ནས་མི་ཉུང་བའི་སྐབས་ཅིག་འཁེལ་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་ཟབ་བགོས་གནང་སྟངས་ཀྱི་དུས་ཚོད་རེད། མང་པོ་ཅིག་གི་ཆ་ནས་དེ་གི་ད་ཕར་འགྱངས་ཡིན་པ་ན་ཡང་སློབ་གྲྭ་དེ་ཚོ་གུང་སེང་ཆགས་འགྲོ་གི་ཡོད་པ་དང་དེ་འདྲའི་གི་གནས་སྟངས་ཅིག་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་དེ་ལ་བཅར་རེད། དེ་འདྲ་ཡིན་དུས་མི་མང་ཏོག་ཙམ་ཉུང་བའི་སྐབས་འདྲ་བོ་ཞིག་རེད་ཡོད་རེད། དེ་ཡིན་ན་དེ་ལས་ལྷག་པའི་དུས་ཚོད་འདྲ་ཞིག་སྟབས་མ་འགྲིག་པའི་གནས་སྟངས་ཅིག་ཐོག་ནས་དེ་འདྲ་ཆགས་སོང་ཞུ་ཡ་ཡིན། དེ་ནས་ཞུ་ཡ་གཙོ་བོ་དེ་གོང་དུ་སྤྱི་འཐུས་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་དང་གཙོ་བོ་དེ་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས་ང་ཚོ་ལ་ཡིག་ཐོག་ནས་ལམ་སྟོན་གནང་ནས་བརྗོད་གཞི་དེ་འདྲའི་གི་བགོ་བཤའ་བརྒྱབ་ནས་བརྗོད་གཞི་དེ་འདྲ་མ་འདྲ་ཡོད་རེད། གུ་རུ་སྤྱི་འཐུས་དང་ངེད་གཉིས་ནང་ནས། ད་གུས་པ་གི་ཞུ་ཡག་གི་བརྗོད་གཞི་གཙོ་བོ་དེ། དེ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དང་རྒྱ་ནག་བོད་ནང་གི་གནས་སྟངས་ཟེར་ནས་ད་དེ་གི་སྐོར་ལ་ཞུ་ཡ་རེད། དེ་ནི་མང་པོ་ཞུ་གི་མེད། གང་ཐུབ་ཐུབ་ཀྱི་ཁ་གསལ་བོ་དང་དེ་གོ་བདེ་བོ་ཞིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ད་དང་པོ་དེ་ལ་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ཟེར་ནས་ཞུ་བའི་སྐབས་ལ། ཅིག་རྒྱ་ཆེན་པོ་ཞེ་པོ་ཅིག་དང་། ཅིག་དུས་ཚོད་ མང་པོ་ཞེ་པོ་ཅིག་བཏང་དགོས་ཡ་གི་གནས་སྟངས་ཅིག་རེད། ཡིན་ན་ད་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་ཤེས་བསྡད་ན་ཁྱེད་རྣམ་པ་ལ་ཐུགས་ཕན་དེ་ཙམ་ཅིག་གསོས་ཀྱི་མ་རེད་ལ། ང་ལ་ཡང་དེ་ཙམ་མང་པོ་གང་ཞུ་ཡ་མེད། ད་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ་ག་རེ་ག་རེ་ཡོད་མེད་ཀྱི་དེ་ཁ་ཚ་དགོས་གཏུགས་ཀྱི་ད་ལྟའི་གནས་སྟངས་དང་འབྲེལ་བ་ཡོད་པ་གི་ཐོག་ནས་དེ་ནས་ཚིག་ཁ་ཤས་ཅིག་བཤད་ལ་ཡ། སྤྱི་ཡོངས་ནས་ང་ཚོ་གི་རྒྱལ་སྤྱིའི་གི་ཐོག་ལ་བོད་དོན་ཆབ་སྲིད་ཀྱི་གནས་སྟངས་དེ་ལ་ཡང་ང་ཚོ་བཙན་བྱོལ་ལ་ཕེབས་ཚུན་ཆོད་ནས་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། གཙོ་བོ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་སྟོང་ཕྲག་80་ལྷག་ཅིག་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཐོག་མ་བཙན་བྱོལ་དུ་འབྱོར། དེའི་སྐབས་དེ་ལ་1959་གི་ལོ་ལ། དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ། དེ་ནས་ང་རང་ཚོ་བོད་གཞིས་བྱེས་གཉིས་ཆ་གི་ཚབ་བྱས་ནས། དེ་ནས་སྐད་ཆེན་པོ་ས་དབང་ཆེན་མོ་རྒྱ་ལོ་དོན་གྲུབ་དང་། དེ་ནས་ས་འདུ་ཚང་རིན་ཆེན་དོན་གྲུབ། ད་ག་ནང་བཞིན་གྱི་རྩིས་དཔོན་ཞྭ་སྒབ་པ་བདེ་ལྡན་དབང་ཕྱུག་གཙོས་པའི་གི་སྐུ་ཚབ་ཚོགས་ཆུང་ཞིག་ཕེབས། དེའི་རྗེས་ནས་50་ཐམ་པ་དང་59་དང་60་ཐམ་པ་དང་62་གཙོས་པའི་སྔ་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་ནས་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་ཡོད་རེད། སྐབས་དེ་དུས་ཀྱི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ལོ་59་ལོ་ལ་བོད་དེ་ཕྱིའི་ལུང་པ་དང་ཕྱིའི་གི་རྒྱལ་ཁབ་ཀྱི་བཙན་འཛུལ་བྱས་བཞག་པའི་ལུང་པ་ཞིག་ཡིན་པ་དེ་ངོས་འཛིན་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་བཞག་པ་བྱུང་ཡོད་རེད། ཕྱིས་སུ་60་ཐམ་པ་དང་གཙོ་བོ་62་ཀྱི་ལོ་གི་གྲོས་ཆོད་ཀྱི་ནང་ལོགས་ལ། བོད་དེ་ཕྱིའི་གི་རྒྱལ་ཁབ་ཀྱི་བཙན་འཛུལ་བྱས་བཞག་པ་ཞིག་ཡིན་པ་ཙམ་དུ་མ་ཟད་པའི་གི་བོད་པ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དེ་གི་ད་ལྟ་ངོས་འཛིན་དེའང་གསལ་བོ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་བཞག་པའི་གནས་སྟངས་བྱུང་ཡོད་རེད། དེ་ཚོ་བྱུང་བསྡད་པའི་གནས་སྟངས་ཀྱི་ཐོག་ལ་ཡང་ང་ཚོ་གིས་བསམ་བློ་གཏང་དགོས་པ་ཅིག་དེ་ག་རེ་བྱས་ནས་ལབ་ན། ད་སྐབས་དེ་དུས་ང་རང་ཚོ་གནས་སྟངས་ཀྱི་རྒྱལ་ཚོགས་ཀྱི་ལས་དོན་ཐག་གཅོད་བྱེད་སྟངས་ཀྱི་ཁ་ཕྱོགས་མང་པོ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཟེར་ནས་གཏན་འཇགས་ཀྱི་རྒྱལ་ཁབ་ལྔ། ཚོགས་མི་རྒྱལ་ཁབ་ལྔ་ཡོད་པ་དེ་ཚོ་གིས་གནད་འགག་ཆེ་ཤོས་ཡོངས་སུ་རྫོགས་པ་དེ་རྒྱལ་ཁབ་ལྔ་ཐུན་མོང་གི་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་མེད་པ་ཡིན་ན། དེ་ནས་ཐག་གཅོད་བྱེད་ཆོག་གི་ཡོད་མ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་1945་གི་ལོ་ལ། དེ་ནས་འཛམ་གླིང་གི་འཁྲུག་ཆེན་གཉིས་པ་མཚམས་བཞག་ཚར་བའི་རྗེས་ལ། འཛམ་བུ་གླིང་གི་ནང་ནས་སྟོབས་ཆེན་རྒྱལ་ཁབ་ལྔ་གི་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་གཙོ་བོ་བྱས་ནས་བཙུགས་རེད། དེ་ནང་ལ་གཙོ་བོ་གཅིག་དེ་ད་ང་ཚོ་གི་ད་ལྟ་ཨ་རི་དང་ད་ག་ནང་བཞིན་གྱི་དབྱིན་ཇི། དེ་ནས་རྒྱ་ནག་དེ་ནས་ཧྥ་རན་སི་དང་ར་ཤི་ཡ། དེ་ཨུ་རུ་སུ། དེ་ཚོ་གི་གཙོ་བོ་བྱས་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་ད་རྒྱལ་ཚོགས་བཙུགས་དགོས་ཡོད་པ་དེ་འདྲ་གི་གནས་སྟངས་ཐོག་ནས་བྱས་བཞག་རྒྱུ་ཞིག་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ད་ང་ཚོའི་བོད་དོན་གྱི་ཆབ་སྲིད་དེ་ཡི་གེ་ཐོག་ལ་གླེང་སློང་བྱས་ནས་ཐག་གཅོད་བྱེད་ཐུབ་ཡ་ལ་ཁོ་ཚོའི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚང་མ་གི་རྒྱབ་སྐྱོར་མེད་ནས་བྱེད་ཐུབ་ཡ་གི་གནས་སྟངས་ག་འདྲ་ཡིན་ན་ཟེར་ཡ་འདྲ་བོ་ཞིག་ཡིན་པ་ཡིན་ན། སྐབས་དེ་དུས་རྒྱ་ནག་གི་ཚབ་དེ་ལ་ཐེ་ཝན་ཡོད་རེད། ཐེ་ཝན་དེ་རྒྱ་ནག་གི་གོ་མིན་ཏང་སྲིད་གཞུང་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཉེ་གི་ཡོད་ཙང་། དེ་ནས་སྐབས་དེ་དུས་ཐེ་ཝན་གྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གི་བདེ་འཇགས་ལས་འཛིན་ལྷན་ཚོགས་ཚོགས་མི་ནང་ལ་ཐེ་ཝན་ཡོད་རེད། དེ་ཐེ་ཝན་སྲིད་གཞུང་གི་ངོས་ནས་ང་ཚོ་བོད་པ་ལ་སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་གླེང་སློང་བྱེད་དུས་ཁོ་ཚོ་གི་ངོས་ནས་དགག་བྱ་གང་ཡང་བྱས་ཡོད་མ་རེད། བྱས་ཙང་དགག་བྱ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་པའི་གནས་སྟངས་བྱུང་ཡག་གི་རྒྱུ་རྐྱེན་གཅིག་དེ་རེད། དེ་ནས་རིམ་པས་རིམ་པས་ཀྱིས་1970་མ་སླེབས་ཀྱི་ཙམ་ལ། དེ་ནས་རྒྱ་ནག་དམར་ཤོག་གི་སྲིད་གཞུང་དེ་ད་ཨ་མི་རི་ཀ་གི་གཙོ་བོ་བྱས་ནས་མང་པོ་ཞིག་གིས་སྣེ་ཁྲིད་ནས། རྒྱ་ནག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ལ་ངོས་ལེན་བྱས། ཐེ་ཝན་དེ་རྒྱལ་ཚོགས་ནང་ནས་མར་དགོངས་པ་ཞུ་དགོས་ཐུག་གི་རེད། བྱས་ཙང་དེ་འདི་ད་རྒྱ་ནག་སླེབས་ཚུན་ཆོད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་གཙོས་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་གླེང་སློང་བྱས་ཏེ་དེ་ནས་རིམ་པས་རིམ་པས་དཀའ་ལས་ཁག་རུ་ཕྱིན་རེད། ཡིན་ན་ད་ལྟའི་ཆ་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་ཆོད་བཞག་ཐུབ་ཀྱི་ཡོད་ཀྱང་མེད་ཀྱང་། ང་ཚོ་བོད་པ་གི་རང་བཙན་ཤོར་བའི། བོད་ཀྱི་ས་ཆ་ཚང་ཤོར། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་དགོས་བྱུང་ཚར་བའི་ལོ་མང་པོ་མ་སོང་བའི་མཚམས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་དེ་འདྲ་ཞིག་བྱེད་ཐུབ་པ་ཞིག་བྱུང་བ་དེ་ནི་ང་རང་ཚོ་ལ་མཚོན་པ་ཡིན་ན། དེ་ནི་རྒྱལ་ཁ་ཞིག་དང་དེ་ནི་ལོ་རྒྱུས་ཀྱི་ཐོག་ནས་ལེའུ་གལ་ཆེན་པོ་ཞིག་ཆགས་རེད་ཟེར་ནས། ད་དེ་ང་ཚོ་གི་བཙན་བྱོལ་འབྱོར་མ་ཐག་པའི་གནས་སྟངས་ཀྱི་ཐོག་ནས་ཅིག་བཤད་ན་དེ་འདྲ་ཞིག་རེད། དེའི་རྗེས་སུ་ད་གལ་ཆེ་ཞིག་ལ། ཡོ་རོབ་གྲོས་ཚོགས་ཀྱི་ངོས་ནས། ད་ཡོ་རོབ་དེ་ལ་ད་ལྟའི་ཆ་ལ་རྒྱལ་ཁབ་28ལས་གྲུབ་པའི་གི་ཁོ་རང་ཚོ་སྤྱི་མཐུན་གྱི་སྒྲིག་འཛུགས་ཤིག་རེད། དེའི་ཐོག་ནས་ཡོ་རོབ་གྲོས་ཚོགས་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དང་མཉམ་དུ་དེ་ནས་བོད་རྒྱ་ཞི་མོལ་གྱི་འགོ་འཛུགས་མ་བྱས་ན་རྡ་རམ་ས་ལ་ལ་ཡོད་པའི་སྲིད་གཞུང་དེ་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ཚབ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་གྲོས་ཆོད་ཅིག་བཞག་མྱོང་རེད། ཡིན་ན་ད་དེ་ནས་རིམ་པས་རིམ་པས་ཀྱི་གནས་སྟངས་ཁ་ཤས་ཐོག་ནས། ཁོ་དུས་ཚོད་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་ང་ཚོ་ལག་བསྟར་ཆ་ཚང་ཞིག་བྱེད་ཐུབ་མིན་ལ་མ་ལྟོས་པའི་གི་གནས་སྟངས་དེ་འདྲའི་ཞིག་བྱུང་མྱོང་རེད་ཟེར་ནས་དེ་གཅིག་བཤད་ཡག་གི་འདོད་པ་བྱུང་། དེའི་རྗེས་སུ་2001གི་ལོ་ལ་དེ་ནས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆ་ནས་དེ་ནས་བོད་དོན་རྒྱབ་སྐྱོར་གྱི་ང་ཚོ་ཁྲིམས་ཡིག་ཅིག་གཏན་འབེབས་བྱས་རེད། དེའི་རྗེས་སུ་2020ཐམ་པ་ལོ་ལ་དེ་གི་ཁྲིམས་ཡིག་དེ་ལ་བསྐྱར་བཅོས་བྱས་ནས་དེ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་། ད་དེ་གི་གཙོས་པའི་གི་ཡང་བོད་དོན་གྱི་ཐོག་ལ་ང་ཚོ་གི་རྒྱབ་སྐྱོར་ཡོད་པ་གི་གྲོས་ཆོད་དེ་ལ་བསྐྱར་བཅོས་བྱས་ནས་2000ལོ་ལ་ང་ཚོ་ཀོ་བིད་19དང་དེ་འདྲའི་གི་ཛ་དྲག་སྐབས་དེ་ལ་དེ་ནས་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ཆ་ནས་གཏན་འབེབས་བྱས་ནས་དེ་ནས་སྐབས་དེ་དུས་ཀྱི་སྲིད་འཛིན་གྱི་མཚན་རྟགས་བཀོད་པ་གནས་སྟངས་བྱུང་རེད། དེ་ནས་ལྷག་པར་དུ་ལོ་སྔོན་མ་ལ་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ནས་སྔོན་མ་གི་གྲོས་ཆོད་ད་2001ལ་གཏན་འབེབས་བྱས། 2020ཐམ་པ་ལ་བསྐྱར་བཅོས་བྱས། དེ་ནས་དེའི་གི་ཁྲིམས་ཡིག་དེ་ལ་བསྐྱར་བཅོས་ཆེན་པོ་ཞིག་བྱས་ནས་དེ་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་བཙན་ཡིན་པ། སྲིད་བྱུས་ཀྱི་ཁོངས་གཏོགས་མ་ཡིན་པ། དེ་ནས་མ་འོངས་པ་ལ་ཡང་བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་གི་ཁྲིམས་ཡིག་དེ་བསྐྱར་བཅོས་བྱས་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཆ་ནས་གཏན་འབེབས་བྱས་པའི་གནས་སྟངས་བྱུང་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་སྤྱི་ཡོངས་ཀྱི་བསྡོམས་བརྒྱབ་ནས་ཡོང་ཡིན་པ་ཡིན་ན། ཅིག་བོད་དོན་ཆབ་སྲིད་ལ་རྒྱལ་སྤྱིའི་སྒང་ནས་ངོས་འཛིན་བྱེད་སྟངས་དེ་སྔོན་མ་དང་མ་འདྲ་བའི་གི་ཨ་རིའི་སྲིད་གཞུང་གི་བྱེད་སྟངས་དེ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་རེད། ཡང་ཁ་ཤས་ཀྱིས་སྐབས་དེ་དུས་ཀྱི་ད་དཔེ་བཞག་ན་ཨ་རིའི་གི་སྲིད་འཛིན་གྱིས་ད་ང་ཚོའི་ཁྲིམས་ཡིག་དེ་ལ་མཚན་རྟགས་བཀོད་པའི་སྐབས་ལ་མཆན་ཅིག་བཀོད་པ་དེ་ལ་བརྟེན་ནས་ཅིག་དོགས་པ་དང་རྣམ་རྟོག་བྱུང་མཁན་དང་འགྲེལ་བཤད་རྒྱབ་མཁན་མང་པོ་བྱུང་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བཀོད་པ་གི་ཡི་གེ་ནང་ལོགས་ལ་འཁོད་བསྡད་པ་དེ་ཚོ། ང་ཚོས་རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཙམ་མ་ཡིན་པའི་གི་བོད་ས་ཡོངས་སུ་རྫོགས་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་གི་ངོས་འཛིན་དེ་ལ་འགྱུར་བ་མེད། དེ་བྱས་ནས་བཤད་ཡོད་རེད། དེ་ཡིན་དུས་དེའི་གི་ཕྱོགས་གཅིག་ནས་ཨ་རི་གི་དེ་སྲིད་ཇུས་དེ་གསར་པ་མ་རེད། སྔོན་མ་ནས་ཡོད་པ་ཅིག་རེད། ཡིན་ན་ཡང་འགྲེལ་བརྗོད་ཀྱི་ཐོག་ནས་གནད་འགག་ཆེ་ཤོས་ཅིག་ག་རེ་ཆགས་རེད་ལབ་དུས། སྔོན་མ་ཡིན་ན་བོད་ཟེར་བའི་སྐབས་ལ། ད་ང་ཚོ་སྔོན་མ་གི་རགས་ཙམ་ཞིག་བཤད་སྟངས་བྱས་ན་འབྲི་ཆུའི་ཤར་དང་ནུབ་ཀྱི་སྐད་ཆ་ཞིག་བཤད་སྟངས་དེ་དེ། ད་འབྲི་ཆུ་གི་ཤར་ཕྱོགས་ཀྱི་དེ་ཚང་མ་དེ་སྔོན་མ་ཡིན་ན་བོད་ལབ་པའི་སྐབས་ལ་གོ་དང་མི་གོ་གནས་སྟངས་མང་པོ་བྱུང་རེད། ད་ལྟ་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་གཏན་འབེབས་བྱེད་པའི་སྐབས་ལ་བོད་ས་ཡོངས་སུ་རྫོགས་པ་ཚུད་ཡོད་རེད། ད་རེས་དེ་འདྲ་ཡིན་ཏེ། དེ་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ཆ་ཤས་རེད། དེ་ཡིན་པ་ལ་ང་ཚོ་གི་ངོས་འཛིན་བྱེད་ཀྱི་ཡོད་ལབ་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་1949གི་ལོ་སྤྱི་ཟླ་10པའི་ཚེས་1ལ། དེ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་ནས་རྒྱ་ནག་དམར་ཤོག་གི་རྒྱལ་ཁབ་དེ་འགོ་བཙུགས་རེད། དེ་རེད། དེ་ནི་བོད་རང་སྐྱོང་ལྗོངས་ཟེར་ནས་དེ་ནང་ལབ་རེད། བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་གཞན་དག་བོད་རང་སྐྱོང་ལྗོངས་མཚོན་པ་ཡིན་ན། 1965གི་ལོ་ལ་གཞི་ནས་བོད་རང་སྐྱོང་ལྗོངས་བཙུགས་རེད། བྱས་ཙང་དེ་འདྲ་ཡིན་དུས། ང་ཚོ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་ཨ་རི་གི་སྲིད་འཛིན་གྱིས་འགྲེལ་བཤད་བརྒྱབ་ཡོད་ཡིན་ན། དེ་ལོ་རྒྱུས་ཀྱི་གནད་འགག་ཐོག་ནས་གལ་ཆེན་པོ་རེད་ལ། དེ་ང་ཚོ་ཡིན་ན་ཧ་ཅང་བློ་ཕམ་བྱེད་དགོས་པའི་གནས་སྟངས་རེད། ཡིན་ན་ཡང་རྒྱ་ནག་མི་དམངས་སྤྱི་མཐུན་བོད་རང་སྐྱོང་ལྗོངས་དང་དེའི་གི་ས་ཁུལ་གཞན་དག་དེ་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ན། དེ་སྔོན་མ་གནས་སྟངས་དེ་དག་བསྡུར་དགོས་མ། བོད་ལོ་རྒྱུས་ཀྱི་གནས་སྟངས་དེ་བཤད་དགོས་མ་རེད། རྒྱ་ནག་དམར་ཤོག་ཚོགས་པ་གི་སྲིད་གཞུང་ཟིན་པ་དེ་ཡང་1949རེད། ད་ག་ནང་བཞིན་གྱི་བོད་རང་སྐྱོང་ལྗོངས་འགོ་བཙུགས་པ་དེ་1965རེད། བྱས་ཙང་དེའི་ཚུན་ཆོད་བཤད་དུས་བོད་ས་ཡོངས་སུ་རྫོགས་པ་རྒྱ་ནག་གཞུང་གིས་བཙན་འཛིན་དང་བཙན་འཕྲོག་བྱས་ནས། དེའི་ཚུན་ཆོད་ཀྱི་གནས་སྟངས་ཅིག་རེད། བྱས་ཙང་དེ་བཤད་དགོས་རེད་མ་གཏོགས་བོད་ལོ་རྒྱུས་ཀྱི་རྒྱ་ནག་ཁོངས་གཏོགས་རེད་ཟེར་ནས་བཤད་ཡོད་མ་རེད། བྱས་ཙང་དེ་འདྲའི་གནས་སྟངས་ཐོག་ནས་བལྟས་ན། ཕྱོགས་གཅིག་ནས་དེ་ལ་བློ་ཕམ་བྱུང་བ་དེ་ཚོ་རྒྱལ་ཞེན་དང་ལྷག་བསམ་དང་སེམས་ཤུགས་དང་ཡག་པོ་རྐྱང་རྐྱང་རེད་དེ། ཡིན་ན་དོན་དངོས་པོ་ཐོག་ནས་ཞིབ་ཚགས་པོ་ལྟ་དུས་ཨ་རི་གི་གཞུང་གི་སྲིད་ཇུས་དང་སྲིད་འཛིན་རིམ་པ་གི་བྱེད་སྟངས་མང་པོ་ཞིག་གི་ཐོག་ལ། ད་རེས་ཀྱི་དེ་གོམ་པ་གང་མདུན་ལ་སྤོས་བཞག་པའི་གནས་སྟངས་ཆགས་བསྡད་པ་རེད། དེའི་ཐོག་ནས་བལྟས་ན། དེ་ནི་རྒྱལ་སྤྱིའི་གི་གནད་དོན་གྱི་ཐོག་ནས་ང་ཚོའི་བོད་དོན་ལ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་རེད་བསམ། ང་འདྲ་བྱས་ན་དེ་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཡིན་པ་ཡིན་ན་ཡང་། རྒྱལ་སྤྱིའི་སྒང་གཅིག་པུ་ནས་འགྱུར་ལྡོག་ཕྱིན་ནས་ང་ཚོ་བོད་པ་གི་ཐག་གཅོད་བྱེད་ཐུབ་ཡ་ཞིག་རེད་པས་ལབ་ན་དེ་རྩ་བ་ཉིད་ནས་མ་རེད། སྤྱིར་བཏང་ང་རང་ཚོ་གི་ཚིག་ཡོང་བའི་སྐབས་ལ་ཡང་བོད་པ་དེ་ཚོ་གི་བོད་དོན་རྒྱབ་སྐྱོར། ལས་དོན་ལ་རྒྱབ་སྐྱོར་ལབ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་བྱས་ཙང་རྒྱབ་སྐྱོར་ཟེར་བའི་སྐབས་ལ་མི་གཅིག་མདུན་ལ་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་རྒྱབ་ནས་སྐྱོར་དགོས་ཀྱི་ཡོད་རེད་མ་གཏོགས་པའི་མདུན་ནས་འཐེན་བསྡད་མཁན་སུ་གཅིག་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ལ་རྒྱབ་ནས་སྐྱོར་ཡ་ལ་མདུན་ལ་ང་རང་ཚོ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་བསམ་བློ་བཏང་ན། དེ་ནས་མདུན་ཕྱོགས་ལ་འགྲོ་ཐུབ་པ་ཡིན་ན་སྔོན་མ་དང་མ་འདྲ་བའི་རྒྱབ་ལ་སྐྱོར་ཡག་གི་གནས་སྟངས་ཡོད་པ་དེ་འགྱུར་ལྡོག་ཆེན་པོ་ཅིག་རེད། དེའི་འགྱུར་ལྡོག་འགྲོ་ཡག་གི་གནས་སྟངས་དེ་ཡང་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཕྱིན་པ། རྒྱལ་སྤྱིའི་གི་གནས་སྟངས་ཐོག་ནས་རྒྱ་ནག་ལ་ལྟ་སྟངས་ལ་འགྱུར་བ་ཆེན་པོ་ཕྱིན་པ། དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། དེ་ཡིན་དུས་གཙོ་བོ་གཅིག་ལ། རྒྱ་ནག་དམར་ཤོག་གི་འགོ་བཙུགས་ནས་བྱས་ནས་འགྱུར་ལྡོག་མང་པོ་བྱུང་བ་རེད། ལྷག་པར་དུ་རྒྱ་ནག་གི་འགོ་ཁྲིད་ང་ཚོ་མའོ་ཙེ་ཏུང་གིས་གཙོ་བོ་བྱས་ནས་བསྡད་པའི་སྐབས་དེ་ལ། དང་པོ་དེ་ལ་ཁོ་ཚོའི་དམིགས་ཡུལ་དང་ལྟ་གྲུབ་དང་སྲིད་ཇུས་དང་ལངས་ཕྱོགས་དང་དེ་ཚོ་གི་འགྲེལ་བཤད་དེ་ཚོ་རྦད་དེ་ཡིད་དུ་འོང་བ་ཅིག་མི་ཚང་མ་གི་སེམས་པ་འགུག་ཐུབ་ཡག་གི་གནས་སྟངས་ཅིག་བྱུང་ཡོད་རེད་དེ། ཡིན་པ་ཡིན་ན་དངོས་སུ་སྲིད་དབང་ཟིན་ཚར་བའི་རྗེས་ལ། དེ་ནི་མའོ་ཙེ་ཏུང་འདྲ་བོ་ཞིག་མཚོན་པ་ཡིན་ན་ཁོ་རང་རྒྱ་ནག་སྔོན་མ་གི་སྲོལ་རྒྱུན་གྱི་རྒྱལ་པོ་དེ་ཚོ་ག་རེ་བྱེད་བྱེད་དེ་ཚང་མ་ཡོངས་སུ་རྫོགས་པ་བྱེད། ཁོ་རང་དང་འཐབ་གྲོགས་ཚང་མ་དེ་ཅིག་ཁོ་རང་དང་བསམ་བློ་མ་མཐུན་པ་ཡོངས་སུ་རྫོགས་པ་དེ་མགོ་རྟིང་སློག་ཡག་གི་སྲིད་ཇུས་ཅིག་འཐེན། དེ་འདྲ་བྱས་ནས་1966ནས་1976ནས་1976གི་བར་དུ་བོད་ནང་ལ་རིག་གནས་གསར་བརྗེ་གི་ལས་འགུལ་ཆེན་པོ་ཞིག་བོད་ནང་གཅིག་པུ་ཚད་མ་རྒྱ་ནག་རྒྱལ་ཡོངས་ལ་རིག་གནས་གསར་བརྗེ་ཟེར་ཡག་གི་ལས་འགུལ་ཆེན་པོ་ཞིག་སྤེལ་ནས། རྒྱ་ནག་རྒྱལ་ཁབ་ཀྱི་གཙོས་པའི་གི་དེ་ནང་ལོགས་ཀྱི་བོད་པ་དང་ཤར་ཏུར་ཀི་སི་ཐན་དང་སོག་པོ་དང་དེ་ནས་མན་ཇུ་དང་དེ་འདྲའི་རིགས་ཡོངས་སུ་རྫོགས་པ་གི་སྲོལ་རྒྱུན་གྱི་ཆོས་དང་རིག་གནས་ཁོ་ཚོས་ཐབས་བརྒྱ་ཇུས་སྟོང་གིས་མེད་པ་བཟོ་བ། དེ་འདྲའི་གི་ཐབས་ཤེས་རབ་དང་རིམ་པ་ཞིག་སྤེལ་ནས་ཚ་ཚ་འུར་འུར་སོང་བའི་གནས་སྟངས་དེ་ལ། དེ་ནས་76གི་ལོ་ལ་མའོ་ཙེ་ཏུང་ཁོ་རང་ཤི་ནས་དེ་ནས་རིག་གནས་གསར་བརྗེ་ཆེན་མོ་ལབ་ཡ་དེ་ད་ཁོ་རང་བཞིན་མཚམས་བཞག་སྐབས་དེ་དུས་ཀྱི་རྒྱ་ནག་དམར་ཤོག་གི་ཚོགས་མི་ནང་ནས་མ་ནི་རྒྱབ་ཕྱོགས་ཀྱི་འགོ་ཁྲིད་ནང་ནས་མར་འཕོ་འགྱུར་མར་གནས་དབྱུང་བཏང་ཤག་ཟེར་དགོས་རེད། དེ་རིང་མར་གོ་ས་ཕབ་བཞག་པའི་གི་འགོ་ཁྲིད་རྙིང་པ་ཏེང་ཞའོ་ཕིང་རྒྱ་ནག་གི་འགོ་ཁྲིད་ལ་བསྐྱར་དུ་བཞག་དགོས་ཡ་གནས་སྟངས་དེ་དེ་དུས་གློ་བུར་གྱི་གནས་སྟངས་བྱུང་རེད། བྱུང་དགོས་ཡ་དེ་ད་དེང་སང་འདྲ་ཞིག་ན་ང་ཚོ་ཝེད་ནམ་དང་རྒྱ་ནག་དམག་འཁྲུག་ཆེན་པོ་ཞིག་དེ་དུས་ཐུག་འགྲོ་ཡོད། དེ་ཐུག་ཡོང་བའི་སྐབས་དེ་ལ་སྔོན་མ་དམག་མིའི་ནང་ལོགས་ལ་དམག་དཔུང་གི་ནང་ལོགས་ལ་ཉམས་མྱོང་དང་ཆ་ཚང་ཡོད་བསྡད་པ་གི་ནང་ནས་འགོ་ཁྲིད་ཐུབ་པ་ནང་ལ་ཏེང་ཞའོ་ཕིང་མ་གཏོགས་དེ་དུས་ལྷག་མ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཏེང་ཞའོ་ཕིང་གི་གོ་ས་ཟིན་ཡག་གི་གནས་སྟངས་དེ་བྱུང་བའི་སྐབས་དེ་ལ་དེ་ནས་ཁོ་བསྐྱར་དུ་རྒྱ་ནག་གི་དམག་དོན་གྱི་འགོ་ཁྲིད་ལ་ཡར་བསྐོ་ཡ་བྱས་དམག་དཔོན་བསྐོ། དེ་འདྲ་བྱས་ཡོང་སྐབས་ལ་ད་ཁོ་རང་གི་རིག་གནས་གསར་བརྗེ་ཆེན་པོ་ནོར་ཡོད་པ་ལ་སྔོན་མ་ནས་ངོས་འཛིན་བྱེད་དགོས་རེད། ཡིན་ན་ཡོངས་ཁྱབ་ཀྱི་མའོ་ཙེ་ཏུང་གི་བསམ་བློ་གི་སློབ་གསོ་དང་དེ་གི་རྒྱུན་དུ་ཤུགས་ཆེན་པོ་བསྡད་ཡོད་དེ་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་མའོ་ཙེ་ཏུང་གི་ཉེ་འཁོར་ལ་ཡོད་པའི་མི་སྐད་གྲགས་ཆེན་པོ་དེ་འདྲའི་གི་མའོ་ཙེ་ཏུང་གི་སྐྱེ་དམན་ཅང་ཆིང་ལགས་དེ་གིས་གཙོས་པའི་གི་མའོ་ཙེ་ཏུང་གི་ཉེ་འགྲམ་གྱི་མི་ཞིག་གིས་ནོར་འཁྲུལ་བྱུང་རེད་ཟེར་ཏེ། དེ་ང་ཚོ་གི་མི་བཞི་ཤོག་ཁག་ལབ་ནས་མི་བཞི་གིས་ད་ནོར་འཁྲུལ་རེད། ང་ཚོའི་རླབས་ཆེན་གྱི་གཙོ་འཛིན་མའོ་ཙེ་ཏུང་གི་སྲིད་ཇུས་དེ་འདྲ་ཞིག་མ་སྤེལ་ཁ་མེད་དེ། དེ་འགྲམ་གྱི་མི་བཞི་གིས་ནོར་འཁྲུལ་ལ་བརྟེན་ནས་བྱུང་རེད་ལབ། དེ་ནས་མི་བཞི་དེ་དེ་དུས་གསོན་པོ་ཡོད་མང་ཆེ། དེ་འདྲ་དེ་ཚང་མ་ལ་མགོ་རྟིང་སློག་དེ་འདྲ་བྱས་ནས་གང་ལྟར་རྡོག་རྡོག་མདོར་བསྡུས་ནས་བཤད་ན་རིག་གནས་གསར་བརྗེ་ཆེན་པོ་དེ་ནོར་ཡིན་པ་གི་ངོས་འཛིན་བྱས་ནས་དེ་ནས་འགྱུར་བ་ཆེན་པོ་ཞིག་དང་། དེའི་ཐོག་ནས་ང་ཚོས་ཕྱི་ལོགས་ལ་དཔལ་འབྱོར་གྱི་སྲིད་ཇུས་དེ་སྒོ་མོ་ཡིན། དེ་འདྲ་བྱས་པའི་གནས་སྟངས་ཐོག་ནས་རྒྱ་ནག་ལ་འགྱུར་བ་ཆེན་པོ་བྱུང་། འགྱུར་བ་ཆེན་པོ་ཞིག་བྱུང་ཡོང་བའི་སྐབས་ལ། དེ་ནས་ཨ་རི་དང་ཡུ་རོབ་ཀྱིས་གཙོས་པའི་གི་ནུབ་ཕྱོགས་དང་སྟོབས་ཆེན་གྱི་རྒྱལ་ཁབ་མང་པོ་ཞིག་ཅིག་གིས་རྒྱ་དེ་མི་མང་པོ། དེ་ནས་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ། ལས་ཀ་འཇོན་པོ། གླ་ཆ་ཆུང་ཆུང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དེ་བཟོ་གྲྭ་བཙུགས་ས་གི་ལུང་པ་རྩེ་གྲས་ཡིན་པ། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་སྟོབས་ཆེན་རྒྱལ་ཁབ་དེ་ཚོས་རྒྱུ་བཟོ་ས་ཚོང་རྒྱབ་ས། དེ་ནི་དེ་གི་ངོས་འཛིན་བྱས་ནས་རྒྱ་ནག་ལ་དཔལ་འབྱོར་གྱི་རོགས་པ་ཧ་ཅང་ཤུགས་ཆེན་པོ་བྱས། རྒྱ་ནག་ནང་ལོགས་ལ་ཕྱིའི་གི་བཟོ་གྲྭ་ཆེན་པོ་དེ་ཚོ་མང་པོ་ཞིག་བཙུགས། རྒྱ་ནག་གི་བཟོས་བཞག་རྒྱུ་ཅ་ལག་ལ་ཕྱིའི་གི་རྒྱལ་ཁབ་ཨ་རི་གིས་གཙོས་པའི་དེ་ཚོ་ལ་ཁྲལ་ཆུང་ཆུང་ཞིག་བཟོ། དེ་འདྲ་བྱས་ནས་ད་ཨ་རི་གི་དངོས་གནས་གི་ཁོ་ཚོ་ལ་དངོས་གནས་རྒྱབ་སྐྱོར་བ་གཅིག་པོ་ཚད་ཡོད་མ་རེད། འདི་ནས་འཐེན་ཡོང་རེད། དེ་འདྲ་བྱས་ནས་མང་པོ་ཤུགས་ཆེན་པོ་ཞིག་ཅིག་བྱས་བསྡད་པའི་རྒྱུ་མཚན་ཐོག་ནས། 2001ལོ་ལ་ རྒྱ་ནག་དེ་རྒྱལ་སྤྱི་གི་ཚོང་དོན་ལྷན་ཚོགས་ཀྱི་ཚོགས་མི་ནང་ལ་བཞག་རེད། ཨ་རི་གི་སྣེ་ཁྲིད། དེ་འདྲའི་རྒྱུ་མཚན་ཐོག་ནས་2019 2020་ཀོ་བིད་19་མ་སླེབས་བར་དེ་ལ། ཨ་རི་དང་ནུབ་ཕྱོགས་ཀྱི་སྟོབས་ཆེན་གྱི་རྒྱལ་ཁབ་དེ་ཚོ་གི་བསམ་བློ་བཏང་སྟངས་དང་ཚོད་དཔག་བྱེད་སྟངས་ལས་ལྡབ་བརྒྱ་ཕྲག་གི་མི་འདྲ་བའི་འགྱུར་ལྡོག་ཆེན་པོ་བྱུང་ནས། ལོ་10་20་ཅིག་གི་ནང་ལོགས་ལ་རྒྱ་ནག་དེ་ཨ་མི་རི་ཀ་ལ་འགྲན་བསྡུར་ཆ་ཚང་བྱེད་ཐུབ་མཁན་ཞིག་ཆགས་རེད། དེ་ཆགས་ཡོང་དུས་ཀོ་བིད་19་གི་གནས་ཚུལ་དེ་ཕྱོགས་གཅིག་ནས་ཁ་གཡར་ས་ཞིག་རེད་དེ། ཕྱོགས་གཞན་གཅིག་ནས་ཨ་རི་དེ་སྔོན་ནས་རྒྱ་ནག་ལ་ཚོང་དོན་གྱི་ཐོག་ལ་འཕྲད་པ་རེད་ལ་སོགས་པའི་གནས་སྟངས་བྱུང་སྟེ། དེ་གོ་སྐབས་འདྲ་བོ་ཞིག་ཆགས་རེད། ད་ལྟའི་གནས་སྟངས་ཀྱི་ཆ་ལ་འཛམ་བུ་གླིང་གི་ནང་ནས་རྒྱ་ནག་ལ་ཁ་གཏད་བཅག་མཁན་གྱི་གནས་སྟངས་དེ་ཤུགས་ཆེན་པོ་བྱུང་རེད། བྱུང་བའི་གནས་སྟངས་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱ་ནག་ནང་ལ་དཔལ་འབྱོར་གྱི་ཐོག་ནས་ཉམས་ཆག་ཤུགས་ཆེན་པོ་འགྲོ་གི་རེད། དེ་ང་ཚོ་གི་ཅིག་བོད་པ་ང་རང་ཚོ་དགའ་ཕྱོགས་སྐད་ཆ་བཤད་བཞག་རྒྱུ་ཅིག་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་རེད། ངོ་མ་2019་གི་སྔོན་ལ། 2020་གི་སྔོན་ལ་དཔེ་བཞག་ན་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཚང་མ་གི་ནང་ལོགས་ནས་སྟོབས་འབྱོར་རྒྱུ་ནོར་ཆེ་ཤོས་ཀྱི་མི་འབོར་གྱི་གྲངས་ཀ་100་ཐམ་པ་ཅིག་བདམས་པ་ཡིན་ན། དེ་ནང་རྒྱ་མི་དཔེ་མང་པོ་སླེབས་རེད། 10་ཐམ་པ་ནང་ལ་ད་རྒྱ་མི་སླེབས་མྱོང་ཡོད་མ་རེད་དེ། ཡིན་ན་15་དང་20་བར་ལ་མང་པོ་ཡོད་རེད། དེ་མན་ཆད་ནས་100་གི་ནང་རྒྱ་མི་མང་པོ་ཡོད་རེད། ཡིན་ན་ད་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་ཕྱུག་ཤོས་ཅིག་གི་མི་100་ཐམ་པ་འཚོལ་བར་འགྲོ་ན། རྒྱ་མི་20་ཡན་ཆོད་ལ་ཡོད་མ་རེད། རྐང་གཅིག་བྱས་ཙང་དེ་འདྲ་ཡིན་དུས་དེ་གི་མི་སྒེར་སྒེར་སྒེར་གྱི་གནས་སྟངས་ང་ཚོས་ལྟ་ཐུབ་ཀྱི་རེད། སྲིད་གཞུང་གི་པེ་ཤག་དེ་ཚོ་ད་ཁྱབ་བསྒྲགས་བྱེད་རྒྱུ་ཡིན་དུས་ཅི་འདྲ་བཤད་ཐུབ་ཀྱི་མ་རེད་དེ། ཡིན་ན་དེ་གི་མི་སྒེར་གྱི་ཐོག་ནས། བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་བྱུང་། ད་ལྟ་ཡང་ཚོང་དང་མང་པོ་ཞིག་གི་ཐོག་ལ་དེང་སང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཐོག་ནས་བལྟས་དུས། དེ་ནས་གཙོ་བོ་དེ་ཨ་རི་གིས་གཙོས་པའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་རྒྱ་ནག་ལ་དཔལ་འབྱོར་གྱི་ཐོག་ནས་ཁ་གཏད་བཅག་ཡ་དང་དེ་འདྲའི་གནས་སྟངས་ཡོང་གི་ཡོད་རེད། དེ་བོད་དོན་དང་སྤྱིར་བཏང་གི་རྒྱ་ནག་ནང་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་དེ་འདྲ་གཅིག་པོ་ཅི་མ་རེད། ཁོ་རང་ཚོ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཞིག་བྱེད་དགོས་རེད། བྱས་ཙང་དེ་གཅིག་པའི་རྒྱུ་མཚན་དེ་ནི་ད་ལྟའི་དུས་ཚོད་ལ་རྒྱ་ནག་དེ་འཛམ་བུ་གླིང་གི་སྐད་ཆ་བཤད་སྟངས་གཅིག་བྱས་ན་ཁ་གཏད་བཅག་དགོས་ས་གི་གནད་འགག་ཆེ་ཤོས་གཅིག་ཆགས་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་སྐབས་ལ་གཅིག་རྒྱ་ནག་ནང་གི་གནས་སྟངས་ལ་ཁོ་རང་ཚོ་བློ་མ་བདེ་བ་དང་དེ་འདྲའི་མང་པོ་ཞིག་བྱུང་རེད། དེའི་རྒྱུ་མཚན་བརྟེན་ནས་ལོ་རེ་རེ་ལ་ཨ་མི་རི་ཀ་དང་དེ་ཚོ་གཙོས་པའི་སྐྱབས་བཅོལ་འགྲོ་མཁན་རྒྱ་མི་ཁེངས་བསྡད་རེད། སྟོབས་འབྱོར་ཆེན་པོ་དེ་ཚོ་འགྲོ་དགོས་རེད། སྟོབས་འབྱོར་མེད་རྒྱུ་དེ་ཚོ་འགྲོ་རེད། ད་སྔོན་མ་སྐབས་སྔོན་མ་གི་སྲིད་འཛིན་དེ་ཌོ་ནལ་ཊམ་འདྲ་བོ་ཞིག་མཚོན་པ་ཡིན་ན། མེག་སི་ཀོ་གི་ས་མཚམས་ལ་ར་བ་བསྐོར་གི་ཡོད། དེ་ཕར་སྐྱབས་བཅོལ་མང་པོ་དེ་ན་སྐྱབས་བཅོལ་མང་པོ་ཡོང་གི་ཡོད་རེད་དེ། ཡིན་ན་མང་ཤོས་གཅིག་རྒྱ་མི་རེད་དེ། རྒྱ་མི་དེ་ཚོ་གྲུ་གཟིངས་ནས་ལ་སོང་ནས་ད་མཐའ་མ་གི་འབབ་ཚིགས་རེད་དེ་མེག་སི་ཀོ་འགྲོ། མེག་སི་ཀོ་ནས་དེ་གི་ཨ་རིའི་ས་མཚམས་བརྒྱུད་ནས་ཡོང་གི་ཡོད་རེད། ད་ལྟ་ཡན་ཆོད་ལ་ཨ་རིའི་ནང་སླེབས་ཚར་རྒྱུ། གྲངས་ཀ་གཅིག་པོ་བཤད་ན་ད་ལྟའི་ཆ་ལ་ཨ་རིའི་ནང་ལ་རྒྱ་མི་ས་ཡ་6་ནས་7་བར་སླེབས་ཚར་ཡོད། བྱས་ཙང་དེ་འདྲའི་གནས་སྟངས་མང་པོ་ཞིག་ཐོག་ནས་དེང་སང་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་བསྡད་ཀྱི་ཡོད་པ་དེ་གཅིག་ང་ཚོ་གི་དགྲ་ཡིན་པ་དང་དགའ་གི་མེད་པ་དང་དེ་འདྲའི་སྐད་ཆ་མ་རེད། གྲངས་ཀ་རང་གི་ཐོག་ནས་ང་ཚོས་བལྟས་ན་དེ་འདྲའི་ལྟ་ཡོད་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱ་ནག་ནང་ལོགས་ལ་མཐོ་སློབ་ཐོན་པའི་ན་གཞོན་མང་པོ་ཞིག་ལ་ལས་ཀ་མ་རག་པ། དེ་ནི་ཕྱིའི་རྒྱལ་ཁབ་མང་པོ་གི་བཟོ་གྲྭ་དེ་ཚོ་ཕྱིར་འཐེན་བྱས་ནས་ས་གནས་གཞན་ལ་སྤོས་པ། ཡང་ན་ཨ་རི་ཁོ་རང་ལ་ཕར་སྤོས་པ། དེ་མ་ཡིན་པའི་གི་དེ་འདྲའི་གནས་སྟངས་མང་པོ་ཞིག་བྱུང་ནས་ད་ལྟའི་ཆ་ལ་ལས་ཀ་མེད་པའི་གནས་སྟངས་བྱུང་ནས་ཉེ་ཆར་སྤྱི་ཟླ་6་པ་ཙམ་ནས་འགོ་བཙུགས་ནས་ཅིག་ལྕགས་རྟ་ཞོན་ནས་ཉེ་འཁོར་གྱི་གྲོང་ཁྱེར་ནས་གྲོང་ཁྱེར་བར་ལ་ཁ་ལག་ཟ་ག་འགྲོ་བ་དེ་འདྲའི་ལས་འགུལ་ཆེན་པོ་བྱས། ད་ལྟ་ས་ཡ་མང་པོ་གི་ལས་འགུལ་སྤེལ་ནས་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། དེ་འདྲའི་དེ་རྒྱ་ནག་ནང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་དེ་རེད། ད་ག་ནང་བཞིན་གྱི་རང་དབང་གི་གནས་སྟངས་ཀྱི་ཐོག་ནས་བཤད་ཡིན་ན་ཡང་། མི་གཅིག་གི་དབང་ཆ་ཟིན་ཡག་གི་གནས་སྟངས་མ་གཏོགས་པའི་གི་ཅིག་མི་མང་པོ་གྲོས་བསྡུར་བྱས་ནས་ཐག་གཅོད་བྱེད་ཡག་གི་བསམ་བློ་དེ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་འདྲའི་ཐོག་ནས་བཤད་དུས་རྒྱ་ནག་གི་སྤྱི་ཡོངས་ཀྱི་དཔལ་འབྱོར་དེ་སྔོན་མ་གི་གནས་སྟངས་དང་མ་འདྲ་བའི་འགྱུར་ལྡོག་ག་ལ་གང་འཚམ་ཆེན་པོ་ཕྱིན་ཡོད་རེད་དེ། ཡིན་ན་གནས་སྟངས་དེ་མི་གཅིག་གི་དང་པོ། གཞི་རྩ་གི་གཞི་རིམ་རང་གི་དགོས་མཁོ་ལྟར་ནས་ཟས་གོས་གནས་མལ་ལ་དེ་ཟ་ཡ་འཐུང་ཡ་གོན་ཡ་དེ་མི་ཞིག་གི་དགོས་མཁོ་ཆེ་ཤོས་དེ་གཞི་རྩ་དེ་རེད། ད་ཟ་ཡ་འཐུང་ཡ་བསྡད་ས་དེ་གི་དཀའ་ངལ་མེད་ཚར་བའི་རྗེས་ལ་མི་ལ་འདོད་པ་གང་ཡོད་པ་དེ་ནས་རིམ་པས་རིམ་པས་རིམ་པས་མང་པོ་དགོས་རེད། དེ་ནས་རང་དབང་ལ་ད་ཐོབ་ཐང་ལ་ད་ཅིག་རྒྱས་སྤྲོས་ཀྱི་རྣམ་པ་དེ་ཚོ་ཚང་མ་དགོས་དགོས་རེད། དེ་ཚོ་ཚང་མ་རག་ཚར་རྗེས་ལ་དེ་ནས་ཁོ་ཅིག་ཆབ་སྲིད་དང་མང་པོ་ཤོད་ཀྱི་ཡིན་ཏེ། དེ་རིང་ཁ་སང་རྒྱ་མི་དེ་ཚོ་ཕྱིའི་ལུང་པ་ལ་མང་པོ་འགྲོ་དེ་མི་མང་གི་བསམ་བློ་ནང་ལོགས་ལ་ཡང་མི་མང་ལ་རང་དབང་མེད་པ་དེ་ཧ་གོ་མཁན་མང་པོ་ཡོད་རེད། དེ་ད་ལྟ་རྒྱ་ནག་གི་རྒྱལ་ཁབ་ཀྱི་ནང་ལ་མི་མང་ ཕྱོགས་གཅིག་ལ་སྒྲིལ་ཐུབ་ཡག་གི་གཞི་རྩ་ཟེར་དགོས་ན་དེ་ནུས་པ་འདྲ་དེ་ཆེ་ཤོས་གཅིག་དེ། རྒྱ་ནག་དང་པོ་ཁོ་རང་ནས་སློབ་དེབ་ཕྲུ་གུ་ཆུང་ཆུང་ལ་བསླབ་ཡོང་དུས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དགའ། རླབས་ཆེན་གྱི་གཙོ་འཛིན་མའོ་ཙེ་ཏུང་ལ་དགའ་ལ། སློབ་དེབ་ཁོ་རང་ནང་ལ་དེ་འདྲ་བྱས་ནས་རྒྱལ་ཞེན་གཅིག་པོ་དེ་བསླབ་ནས་བཞག་ཡོད་པའི་རྒྱུ་མཚན་དེ་ནི་ད་ལྟ་བར་དུ་གནས་ཐུབ་ཡ་དེ་རེད། དེ་རེད་མ་གཏོགས་པའི་གི་གཞན་མང་པོ་ཞེ་པོ་ཅིག་ཡོད་མ་རེད། བྱས་ཙང་དེ་རིགས་གནས་སྟངས་ཅིག་རེད། ད་བོད་ནང་གི་གནས་སྟངས་ངས་མང་པོ་ཞུ་གི་མེད། ག་རེ་བྱས་ལབ་དུས་མི་ཚང་མ་གིས་མཁྱེན་དགོས་རེད། དཔེ་མཚོན་གཅིག་རང་གི་ཐོག་ནས་བཤད་ན། 2009་ནས་ད་ལྟ་གི་བར་དུ་བོད་ནང་ལ་བོད་དོན་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རང་དབང་དང་དེ་འདྲའི་ཐོབ་ཐང་གང་ཡང་མེད་པའི་དེའི་གནས་སྟངས་ཐོག་ནས་རང་ལུས་མེ་ལ་སྲེག་མཁན་ངོ་རྒོལ་བྱེད་མཁན་དེ་157་བྱུང་ཡོད། བྱས་ཙང་དེའི་གནས་སྟངས་ཀྱི་ཐོག་ནས་ང་ཚོས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་ང་རང་ཚོས་མཛུབ་གུ་པགས་པ་ཏོག་ཙམ་ཞིག་ཚིག་ཡིན་པ་ཡིན་ན་ག་ཚད་དཀའ་ངལ་ཡོད་པ་ཤེས་རེད། བྱས་ཙང་དེ་རིང་འདི་ང་ཚོ་ཧ་གོ་བ་ར་འཕྲོད་པ་གི་དེ་འདྲ་ཞིག་བྱུང་བསྡད་ཡོད་པའི་གནས་སྟངས་འདི་ཅིག་བལྟས་ན། དེ་ནས་མི་གི་ཐོག་རང་དབང་དང་དེ་འདྲའི་གནས་སྟངས་ཆ་ཚང་ང་ཚོ་ཤེས་རེད། དེ་ཡིན་དུས་དེ་འགྲེལ་བཤད་མང་པོ་རྒྱབ་དགོས་མི་འདུག་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཐོག་ནས་བསམ་བློ་བཏང་ཡིན་པ་ཡིན་ན་སྔོན་མ་དང་མ་འདྲ་བའི་དགོན་པ་ཆེ་ཁག་མང་པོ་གཏོར་བ། སློབ་གྲྭ་མང་པོ་སྒོ་བརྒྱབ་པ། དེ་ནས་བོད་པ་བོད་ཀྱི་ཚང་མ་བོད་ཡིག་བོད་སྐད་སྦྱང་ས་མེད་རྒྱུ་གི་གཏན་འཇགས་སློབ་གྲྭ་ནང་བཏང་བཞག་པ། དེ་འདྲའི་གནས་སྟངས་དེ་སྔོན་མ་ལས་ཀྱང་ཁོ་གི་ཛ་དྲག་ཆེ་རེད། དེ་འདྲའི་གི་ཐོག་ནས་བལྟས་ཡོང་དུས་ཙམ་པ་ལ་བོད་ནང་ལ་དེ་ནས་རང་དབང་མང་པོ་ཞེ་པོ་ཅིག་བཀག་གི་ཡོད་པ་དེ་གསལ་པོ་རེད། ཡང་ཧོབ་དེ་ལྟ་མཁན་ཞིག་གི་འགྲོ་ཡིན་པ་ཡིན་ན། ཡང་ཟས་གོས་གནས་མལ་དང་སྤྱི་ཡོངས་ཀྱི་མཐུན་རྐྱེན་གྱི་ཐོག་ནས་བསམ་བློ་བཏང་ན་ཡང་སྔོན་མ་དང་མ་འདྲ་བའི་ག་ལ་གང་འཚམ་ཅིག་ཟས་གོས་གནས་མལ་གྱི་ཐོག་ནས་ཡར་རྒྱས་ཕྱིན་ཡོད་རེད། དེ་རྒྱ་ནག་གཞུང་དམིགས་བསལ་དོན་དག་མ་རེད། དེ་ནི་འདི་ལ་སྤྱི་ཡོངས་ཀྱི་ང་རང་ཚོ་གི་རྒྱ་གར་ནང་ལོགས་ལ་བཞུགས་མཁན་གྱི་དགུང་ལོ་རྒན་པ་དེ་ཚོ་ཚང་མ་མཁྱེན་གྱི་རེད། ང་ཚོ་སྐྱབས་བཅོལ་ཡོང་བའི་སྐབས་དེ་ལ་ང་ཚོ་ད་སྐྱབས་བཅོལ་བ་རེད། ཡིན་དང་ཡིན་རེད་དེ། སྐབས་དེ་དུས་ཀྱི་ས་གནས་དེ་གི་རྒྱ་གར་གྱི་མི་མང་གི་གནས་སྟངས་དེ་ག་འདྲ་འདུག་ད་ད་ལྟའི་དུས་ཚོད་ལ་ཁོ་རང་ཚོ་འཚོ་བ་དང་གནས་སྟངས་དང་བར་ཆད་འགྱུར་ལྡོག་ག་འདྲ་ཆེ་འདུག་བྱས་ཙང་གནས་སྟངས་དེ་གཅིག་པུ་ཐོག་ནས་བཤད་ན་ཡང་ཅིག་རྒྱ་ནག་གི་རྦད་དེ་གནམ་ས་བླ་འོག་བསྒྱུར་བཞག་ནང་བཞིན་ལས་ཀ་གང་ཡང་མ་བྱས་ན་བྱས་ཙང་པ་ཁོ་འབད་མེད་ལྷུན་གྲུབ་སྤྲད་བཞག་རྒྱུ་འདྲ་ཞིག་གང་ཡང་མ་རེད། འཛམ་བུ་གླིང་གི་འཁོར་ཕྱོགས་དང་འགྱུར་ལྡོག་རེད། བྱས་ཙང་དེ་འདྲའི་འོག་ནས་བོད་པ་གི་ནང་ལ་བོད་ནང་ལ་དེང་སང་ཟས་གོས་གནས་མལ་ཐོག་ལ་ཅིག་སྔོན་མ་ནང་བཞིན་གྱི་དཀའ་ངལ་ཆེན་པོ་ཡོད་པ་དེ་འདྲ་ད་མ་རེད་དེ། ཡིན་ན་དེ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན། རྒྱ་ནག་གཞུང་གི་ཐུགས་རྗེ་བཀའ་དྲིན་གཅིག་པོ་ལ་བརྟེན་ནས་བོད་པ་ལ་ཡོང་མི་སྲིད་པ་ཞིག་སྤྲད་བཞག་པ་གང་ཡང་མ་རེད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན་ན་འགྱུར་ལྡོག་འགྲོ་རེད། ས་ཆ་ཁུག་ཀྱོག་ཡིན་ན་མང་པོ་ལ་འགྱུར་བ་འགྲོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འཛམ་བུ་གླིང་གི་འཁོར་ཕྱོགས་རེད། དེ་ཞེ་པོ་ཅིག་ཁོ་ཚོ་ཐུགས་རྗེ་བཀའ་དྲིན་གྱི་གེ་མ་རེད། དེ་འདྲ་རེད། ད་དེ་འདྲ་ཡིན་དུས་མཐའ་མ་ངས་སྡོམ་བརྒྱབ་ནས་བཤད་ཡ་དེ་ལ། ད་ང་རང་ཚོ་བོད་པ་གི་ངོས་ནས་ཚང་མ་ཕྱི་ལུང་པ་ལ་སྐྱབས་བཅོལ་བྱས་ནས་སླེབས་ཡོང་ཤ་སྟག་རེད། ཡིག་ཆ་གི་གནས་སྟངས་འདྲ་མི་འདྲ་སྣ་ཚོགས་ཡོང་སྲིད་པ་རེད། ཡིན་ན་ཡང་ང་རང་ཚོ་འདི་ལ་ཡོང་དགོས་པའི་རྒྱུ་མཚན་དེ་ང་ཚོ་ས་ཆ་མེད་པ། བོད་ནང་ཟས་གོས་གནས་མལ་མ་འགྲིག་ནས་ཡོང་བཞག་རྒྱུ་མི་རྡོག་གཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། ང་ཚོ་གནས་སྟངས་ག་འདྲ་ཞིག་ཆགས་ན་རེད། ས་ཆ་ག་བ་ཞིག་ལ་སླེབས་ནའི་རེད། གང་ལྟར་དོན་དག་རྡོག་རྡོག་དེ་ང་ཚོ་ཕ་མེས་ཡང་མེས་ནས་བྱས་ནས་ང་ཚོ་ཕ་ས་བཙན་གྱིས་འཕྲོག་དེ་ནས་ཕ་མེས་ཀྱི་སྲོག་འཕྲོག་ནས་ཀྱི་དགྲ་དེ་ག་རེ་ཡིན་པ་ང་ཚོ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། དེའི་གི་ཚོར་བ་དང་མ་འོངས་པ་ལ་ང་ཚོ་བོད་ས་རང་ཁོ་སླར་གསོ་བྱེད་ཐུབ་པ། ང་རང་ཚོ་རང་དབང་སླར་གསོ་བྱེད་ཐུབ་དགོས་ཀྱི་ཡོད་པ་གི་ཚོར་བ་དེ་ངེས་པར་དུ་དགོས་རེད། དེ་ཡིན་དུས་དེ་ང་ཚོ་གི་བསམ་བློ་གཏང་དགོས་གནད་འགག་ཆེན་པོ་ཞིག་རེད། སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་རྩོད་པ་དང་ཁ་ཕྱོགས་དང་གླེང་ཕྱོགས་མ་འདྲ་མང་པོ་ཡོང་སྲིད་ཀྱི་རེད་དེ། ཡིན་ན་དེ་གཞི་རིམ་མི་མང་གི་ཉིན་རེ་ཉིན་རེ་གི་འཚོ་བ་གི་ནང་ལོགས་ལ་བེད་སྤྱོད་གཏང་ཡ་ཞིག་རྩ་བ་ཉིད་ནས་མ་རེད། དེ་ང་རང་ཚོ་དཔེ་མཚོན་རྒྱ་གར་རང་གི་གནས་སྟངས་ཐོག་ནས་བལྟས་ཡིན་ན། གྲོས་ཚོགས་དང་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་རྩོད་གླེང་དང་ལྟ་ཚུལ་མ་མཐུན་པའི་སྣ་ཚོགས་ཡོང་གི་རེད་དེ། དེ་ང་ཚོས་ཉི་མ་རེ་རེ་གི་འཚོ་བ་སྐྱེལ་ས་གི་གྲོང་པ་དང་ཁྱིམ་མཚེས་དང་ས་གནས་དང་སྡེ་ཚན་ཡོངས་རྫོགས་ནང་ལ་ཁྱབ་པ་ཞིག་དང་དེ་འདྲའི་གི་གནས་སྟངས་ཤིག་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། དེ་མི་མང་ངོས་ནས་ངོས་འཛིན་བྱེད་པའི་སྐབས་ལ་འདི་ཆབ་སྲིད་ཀྱི་སྡིངས་ཆ་སྒང་ནས་སྐད་ཆ་རེད་བསམ་པའི་དེ་གསལ་པོ་གསལ་པོ་ཅིག་བྱས་ནས་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དང་ལག་བསྟར་བྱེད་དགོས་ཀྱི་ཡོད་པ། དེ་མི་རེ་རེ་གི་མི་སྒེར་རེ་རེ་དང་དེ་འདྲའི་གི་མི་ཡོངས་ཉི་མ་ཉི་མ་གི་འཚོ་བ་སྐྱེལ་སྟངས་ཀྱི་ཆ་ཤས་དང་རྩ་བ་ཉིད་ནས་འབྲེལ་བ་མེད་པ། རྩོད་པ་རྒྱབ་ཀྱི་ཡོད་ན་འདྲ། རྣམ་འགྱུར་བསྟན་གྱི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་དེ་ཚོ་ཡོངས་སུ་རྫོགས་པ་དེ་ག་རེ་བྱེད་ལབ་དེ་ཆབ་སྲིད་ཀྱི་སྡིངས་ཆ་སྒང་ནས་ཁོ་བྱེད་སྟངས་ཅིག་རེད་བསམ་པས་དེ་ངོས་འཛིན་བྱེད་དགོས་དེ་གསལ་པོ་ཤོས་ཅིག་རེད་ཟེར་ནས་ངས་དེ་གཅིག་བཤད་ཡ་དང་། དེ་ནས་སྤྱི་ཚོགས་དྲ་ལམ་ཁག་ལ་གནས་ཚུལ་མང་པོ་ཞིག་སླེབས་ཡོང་སྐབས་ལ་དེ་ལ་ཐུགས་སྣང་ཆེན་པོ་གནང་ཡོད་མ་རེད། ངས་བལྟས་ན་ག་རེ་བྱས་ནས་ལབ་ན། དཀྲོག་གཏམ་རིགས་དེ་བཟོ་མཁན་དེ་མི་འཆར་གཞི་ཡོད་རྒྱུ། བསམ་བློ་ཆ་ཚང་ཅིག་བཏང་སྟེ་ཁོ་རང་གི་སྤྱི་ཚོགས་དཀྲུག་ཡག་ཆེད་དུ་བཟོ་གི་རེད། དེ་ནས་དེ་དྲ་བརྙན་དེ་མི་མགོ་མ་ཚོས་པ་ཅིག་ད་ག་ཞིག་ཁོ་དེ་འདྲའི་གི་ཐོག་ནས་དྲངས་དགོས་པ་རེད། བརྒྱུད་སྐུར་བྱས་ནས་མཐའ་མ་དེ་ལ་དེ་ལ་མགོ་འཁོར་མཁན་དེ་མི་གླེན་པ་དེ་ཚོ་རེད། ད་མི་གླེན་པ་དེ་ཚོ་དངོས་གནས་དྲང་ནས་ད་འདི་ཚོ་དངོས་གནས་བོད་ནས་ཧང་སང་གནམ་རྡིབ་འགྲོ་བའི་སྐྱོན་ཆ་ཞིག་འདུག་བསམ་སོང་ཚོར་བ་ཅིག་སླེབས་ཡོང་ན། དེ་བྱས་དུས་ཙམ་པ་ད་དཀྲོག་གཏམ་བཟོ་མཁན་དེ་ཚོ་དགོས་མཁོ་ཡོངས་སུ་རྫོགས་པ་དེ་འགྲུབ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་ས་གནས་འདིའི་ཕྱོགས་ལ་དེ་འདྲའི་གི་དཀའ་ངལ་ཅིག་ཡོད་པ་རྩ་བ་ཉིད་ནས་གོ་རྟོགས་རིག་སེམས་ཁྱོན་ནས་མེད། མེད་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད། དེས་ན་དེ་འདྲའི་རིགས་ལ་ཐུགས་སྣང་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད། ཕན་ཐོགས་ཡོད་མ་རེད་ལ་དགོས་ཡ་ཞིག་མ་རེད། དེ་ཆེད་ཁོ་འཆར་གཞི་ཡོད་པ་ཞིག་གི་ཆེད་དུ་ང་ཚོ་ཀླད་པ་དཀྲུག་ཡ་ཆེད་དུ་བཟོ་དགོས་རེད། དེ་ལ་དངུལ་དང་ཤུགས་དང་བརྒྱུད་ནས་རྒྱ་ནག་དམར་ཤོག་ལག་པ་ཡོད་པ་ཡང་ང་ཚོས་གསལ་བོ་བྱས་ནས་ངོས་འཛིན་བྱས་ན་བྱེད་ཆོག་གི་རེད། དེ་ཡིན་དུས་ད་མཐའ་དོན་དེ་ལ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ནི་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་གི་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་གནང་། ད་རིང་གི་སྤྱི་ཟླ་12པའི་ཚེས་2ཉིན་མོ་དེ་ལ་ང་རང་ཚོ་དོན་གྲུབ་གླིང་གཞིས་སྒར་གྱི་མི་མང་དང་། དེ་ནས་རབ་བརྟན་གླིང་གི་གཞིས་ཆགས་ཀྱི་མི་མང་། དེ་ནས་དགོན་ཁག་གསུམ། དེ་ནས་ང་ཚོ་དེ་ལ་སློབ་གྲྭ་ཧོས་ཊེལ་གཉིས། ཨ་ནི་དེ་མ་ཡིན་པ་ང་རང་ཚོ་དེ་ལ་རྒས་གསོ་རྣམ་པ་ལྷན་རྒྱས་ཚང་མ་གི་དེ་ནས་ཚབ་ཞུས་ཏེ་དེ་རིང་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་གསེར་རྟ་ཚུལ་ཁྲིམས་རྣམ་པ་ལྷན་རྒྱས་གཉིས་དེ་ལ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་གི་ཉིན་མོ་འདི་ང་ཚོ་གི་ད་མི་མང་མང་པོ་མེད་པ་བྱས། དགུན་ཚོང་ལ་ཕེབས་པ་བྱས། དེ་ནས་ད་ལྟ་དགོན་པ་སློབ་གྲྭ་ཁ་ཤས་ད་ལྟ་མི་མང་དེ་དག་གང་ག་ཚོང་དང་དེ་ནས་ཡིག་ཚད་དང་དེ་ཐུག་བསྡད་པ་ཡིན་པ་སོང་ཙང་ད་རིང་ད་ང་ཚོ་གང་མང་མང་བྱས་ནས་དེ་ལ་བྱས་མི་མང་པོ་ཅིག་མེད་པ་བྱས་དེ་འདྲ་བྱས་ནས་ཆགས་སོང་ཞུ་ཡ་ཡིན། སྐུ་ངོ་རྣམ་པ་གཉིས་ལ། ཨ་ནི་ད་ང་རང་ཚོ་གི་འདི་ས་གནས་འདི་ལ་ད་གོང་མ་རྣམ་པ་དབུ་བཞུགས་གོང་མ་རྣམ་པ་ད་ཁོང་རིགས་རྣམ་པ་གི་ཕྱག་བཏབ་བཞག་ཆོག་ཨ་ནི་ད་ལྟ་དབུ་བཞུགས་མཁོ་ཆེན་རིན་པོ་ཆེ་གི་མཚན་ད་ལྟ་ང་ཚོ་ཚོགས་གཙོ་རང་གི་ཁོང་རིགས་ཀྱི་མཚན་འཁྱེར་བསྡད་ཡོད་རེད། དེ་ནས་དེ་མ་ཡིན་པ་ད་ང་རང་ཚོ་ད་ལྟ་འདི་ལ་ལས་ཁུངས་ཀྱི་ལས་བྱེད། ང་རང་ཚོ་ཚོགས་མི་ཁ་ཤས་ཅིག་ཡོད། དེ་ནས་ཚོགས་གཙོ་ཚོགས་གཞོན་ང་རང་ཚོ་དུས་རྒྱུན་དུ་ནས་ང་རང་ཚོ་གཞིས་ཆགས་དེ་ལ་དེ་ནས་ཅིག་ཡར་མར་གནང་བསྡད་མཁན་ཕྱག་ལས་དང་གང་ག་ཨ་ནི་དེ་མ་ཡིན་པ་ང་རང་ཚོ་དེ་ལ་སྐུ་ངོ་དོན་གྲུབ་རྒྱལ་པོ་ལགས་ས་གནས་ཀྱི་དབུ་འཛིན་ཡིན་པ་སོང་ཙང་ང་རང་ཚོ་དེ་ལ་ཅིག་དུས་རྒྱུན་དུ་ནི་ག་དུས་ཡིན་ན་ང་རང་ཚོ་ད་ཅིག་སྐྱབས་ཞུ་དགོས་ས་དེ་ཐུག་དུས་ལ་སྐུ་ངོ་ལ་སྐྱབས་ཞུས་ནས་གནང་བཞིན་པ་ཡིན། དེ་ནི་ད་ལྟ་བར་དུ་དེ་ལ་བའི་སྐུ་ངོ་དེ་རིང་དེ་ལ་ཆིབས་བསྒྱུར་གནང་ཤག་དེ་ལ་བའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ཉིན་མོ་དེ་ང་ཚོ་ད་ཅིག་ཞུ་མ་དགོས་པ་བྱས། དེ་དྲི་བ་དྲིས་ལན་ནི་མི་འདུག་གང་ག་ལ། ཨ་ནི་ང་ཚོ་གི་སྔས་མ་ད་ཅིག་ངས་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་རོགས་ལ། ད་ང་ཚོ་དེར་ས་གནས་དེ་ལ་དགོས་ཡ་ཁ་ཤས་ཅིག་ཡོད་པ་སོང་ཙང་དེ་ནི་ཡང་སྐུ་ངོ་རྣམ་པ་གཉིས་དེ་ཆིབས་བསྒྱུར་གནང་དུས་དེ་ཅིག་ཞུས་ཅིག་བྱས་བཞག་གོ་ཟེར། ད་ནི་རབ་དང་རིམ་པ་བཞིན་དུ་ད་ལྟ་ང་ཚོ་སྤྱི་འཐུས་དེ་ལ་ཕེབས་བསྡད་ཡོད་རེད། ཁོང་རྣམ་པ་ལ་དུས་རྒྱུན་དུ་ནི་ང་ཚོ་སྙན་སེང་ཞུ་བསྡད་ཀྱི་ཡོད། ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་གིས་དེ་ལ་ཆིབས་བསྒྱུར་གནང་ཚར་ཚར་རེད། དེ་དུས་སྐབས་སུ་ང་ཚོ་ཡར་འབོད་སྐུལ་ཞུ་བ་ལྟར་དུ་ཁོང་རིགས་ཀྱིས་ཅིག་ཡར་མར་ག་བ་ག་ས་ལ་འཕྲོད་བསྟེན་གྱི་ཡར་ང་ཚོ་འབོད་སྐུལ་ཞུ་བཞག་ཞིག་དེ་ཚོ་འཕྲོད་བསྟེན་ལ་མར་གསུངས་ཤག་དེ་ནི་ཁ་སང་ནས་ང་ཚོ་ལ་ཕྱག་བྲིས་དང་དེ་ཚོ་གང་ག་ཡར་མར་དེ་འདྲས་འབྱོར་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་དེ་ལ་འབོད་སྐུལ་ཆེ་ཤོས་དེ་ད་འཕྲོད་བསྟེན་གྱི་སྨན་ཞབས་པ་མེད་པའི་སོང་ཙང་གཅིག་རང་གཅིག་ཡིན་པའི་སོང་ཙང་དེ་ང་ཚོ་དེ་ལ་གཞིས་ཆགས་ཏོག་ཙམ་རྒྱ་ཆེན་པོ་ཡིན་པའི་སོང་ཙང་དེ་ནི་རབ་བརྟན་གླིང་ལ་ཡོད་རེད། དེ་ནི་དེ་གི་སྐོར་ལ་ང་ཚོ་ སྤྱི་འཐུས་རྣམ་པ་རབ་དང་རིམ་པ་བཞིན་དུ་ཕེབས། ད་ང་དེ་ལ་སླེབས་ནས་ལོ་4་ཞིག་རེད་ཟེར་བ་ལ། དེ་ནི་ངས་ད་ལྟ་བར་དུ་དེ་རང་ཞུས་བསྡད་པ་ཡིན། ཨ་ནི་ད་ལྟ་འདི་ལ་ད་ཅིག་གྲུབ་འབྲས་འདྲ་བོ་ཅིག་ཙམ་ཐོན་མ་སོང་ཞུ་ཡ་ཡིན་རོགས་ལ། སྤྱི་འཐུས་རྣམ་པ་ད་ཅིག་མང་པོ་ཅིག་ཡ་སྙན་སེང་ཞུས་བསྡད་ཡོད་རེད། དེ་དེའི་ཐོག་ལ་སྐུ་ངོ་རྣམ་པ་གཉིས་ལ་ད་རུང་འབོད་སྐུལ་ཅིག་ཞུ་ཡ་ཡིན། དེ་འདྲ་བྱས་ནས་དེའི་ཐོག་ལ་ཡང་ཅིག་གནང་ཡ་འདུག་ན་རེད་བ། དེ་ང་ཚོ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཀྱི་འདུག་དེ་ནི་དེ་གཅིག་བྱས། དེ་ནི་དེ་མ་ཡིན་པ་ང་རང་ཚོ་དེ་ལ་དཀའ་ངལ་ཆེ་ཤོས་ཅིག་རིག་གཞུང་གི་དེའི་ཐོག་ལ་དཔེ་དཀའ་ངལ་ཆེན་པོ་ཅིག་ཡོད། མ་ཉམས་པའི་ཆེད་དུ་ཆོས་དགེ་ད་ང་རང་ཚོ་དེ་ལ་ཅིག་ཡ་གི་ནས་མར་ཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད། དེ་ནི་དེ་ལ་གསོལ་ཕོགས་འདྲ་བོ་ད་དེང་སང་ཏེས་ཏེས་ཅིག་མ་ཕུལ་ན་ནི་འགྲིག་གི་མི་འདུག་ཨ་ནི་དགོན་པ་གསུམ་ཡོད་རེད་དེ། སྔོན་མ་ཤེས་རིག་བཀའ་བློན་ཁོང་རང་ཕེབས་ཡོང་དུས་ཀ་དེ་ལ་དགོན་པ་གསུམ་འདུག་བ་ཟེར་དེ་འདྲས་ཅིག་ནི་བཀའ་ཕེབས་སོང་། དེའི་སྐབས་སུ་ལས་ཡིན་ན་ཡང་དེ་འདྲས་ཡར་ཞུ་རྒྱུ་བྱུང་། ཡར་ཞུས་དུས་སུ་དེ་ནི་མར་ཡ་གི་ནས་རྩ་ནས་རེག་གི་མི་འདུག་གསུངས་ནས་དེ་འདྲས་འདྲ་བོ་ཅིག་བཀའ་ཕེབས་སོང་། དེ་ནས་དེའི་རྗེས་ལ་ད་ང་ཚོ་ཟློས་གར་གྱི་ད་ཅིག་རིག་གཞུང་མ་ཉམས་པའི་ཆེད་ད་ང་རང་ཚོ་བོད་མི་བོད་འདི་ལ་ད་ཐུན་མོང་མ་ཡིན་པ་གཉིས་རིག་གཞུང་དང་ཆོས་འདི་ད་འདི་གཉིས་འདི་དཔེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ནི་འདི་ཡིན་པའི་སོང་ཙང་ང་རང་ཚོ་དེ་ལ་དཀའ་ངལ་ཆེ་ཤོས་འདི་ད་ཆོས་དགེ་དམིགས་བསལ་གྱི་མེད་པ་བྱས། བོད་ཡིག་གི་དགེ་རྒན་ད་ང་ཚོ་གི་དེ་ལ་སློབ་གྲྭ་གི་འགན་འཛིན་ཁོང་རང་གིས་ཡར་མར་བྱས་ཐབས་ཤེས་བྱས་ནས་ད་ལྟ་དགོན་པ་ནས་སྐྱབས་འཇུག་ཞུས་ནས་ད་ལྟ་དགེ་རྒན་གཉིས་ཤིག་ཡོད། ཆོས་རང་གི་མར་དེ་འདྲ་བྱེད་མཁན་ད་ལྟ་བར་དུ་རྩ་ནས་ད་ལོ་ང་ཚོ་དེར་སླེབས་ད་ང་དེར་སླེབས་ནས་ལོ་4་ཞིག་རེད་ཟེར་རོགས་ལ། ཨ་ནི་འདི་ག་ལ་ད་ལྟ་དེ་འདྲ་མེད། འདི་ཏོག་ཙམ་དཀའ་ངལ་ཆེ། དེ་ནི་རིག་གཞུང་གི་ད་དེ་ཡང་ནས་ཡང་དུ་ང་སྐྱབས་ཞུ་ཡ་གཅིག་བྱས། དེ་ཟློས་གར་གྱི་གཅིག་རེད་ཐུབ་ན་ནི་ཡག་པོ་ཡོད་ས་རེད་ཞུ་ཡ་ཡིན། དེ་ནི་སྨན་ཞབས་པ་དེ་འདི་གསུམ་འདི་དཔེ་འབོད་སྐུལ་གྱི་སྐུ་ངོ་རྣམ་པ་གཉིས་ལ་ང་འབོད་སྐུལ་ཆེ་ཤོས་དེ་འདི་ཡིན། དེ་ནི་དེ་མ་གཏོགས་དེ་ནི་ང་ཞུ་ཡ་མི་འདུག་རྣམ་པ་ལྷན་རྒྱས་ཚང་མ་གི་ཚབ་ཞུས་ནས་དེ་ནི་སྐུ་ངོ་རྣམ་པ་གཉིས་ཨ་ནི་ང་རང་ཚོ་དོན་གྲུབ་རྒྱལ་པོ་ས་གནས་ཀྱི་སྐུ་ངོ་དེ་ལ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་བྱེད་བཞིན་ཡོད། ངའི་བསོད་ནམས་ཅན་གྱི་བོད་རིགས་དེ་ལ་སྙིང་པོ་ང་གི་བསྟོད་གླུ་ཕུལ་ཡོད། མིག་གི་ཆུ་ལས་རིང་བའི་སྨོན་ལམ་ཆུ་མེད་མེད་ང་ཡིས་ཕུལ་ལོ། ངའི་བསོད་ནམས་ཅན་གྱི་བོད་རིགས་དེ་ལ་སྙིང་པོ་ང་གི་བསྟོད་གླུ་ཕུལ་ཡོད། མིག་གི་ཆུ་ལས་རིང་བའི་སྨོན་ལམ་ཆུ་མེད་མེད་ང་ཡིས་ཕུལ་ལོ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་བྱེད་བཞིན་ཡོད། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ།